ད་རྩོད་པ་བཞི་པ་དེ་ལ་རྩོད་པ་བཞི། སྡོམ་འགོག་ཆོས་བདག་ཐ་དད་ཀྱི་རྩོད་པ་བཞི་ཡི་གཞན་ལན་འཁྲུལ་ཞེས་པའི་སྐབས་ཀྱི་ཨ་ནི་རྩོད་པ་བཞི་པ་དེ་རེད། བཞི་པ། ཚུལ་གསུམ་ཚང་བའི་གཏན་ཚིགས་སུ་གྲུབ་པ་ན་ཞེས་པ་སྟེ་ཟེར་བ་རེད། ཨ་ནི། བྱས་པ་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། དེ་ནི་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། རྟགས་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས་ཡིན་ནམ་མི་མཐུན་ཕྱོགས་ཡིན་ཟེར་དྲི་བ་བཏང་རེད། ད་བྱས་ན་བཞི་པ། ཚུལ་གསུམ་ཚང་བའི་བྱས་པ་རྟགས་སུ་གྲུབ་པ་ན་སྟེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། རྟགས་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས་ཡིན་ནམ་མི་མཐུན་ཕྱོགས་ཡིན་ཟེར་དྲི་བ་བཏང་གི་ཡིན་ཟེར་བ་རེད། དེ་ནས་ཚུལ་གསུམ་ཚང་བ་དེ་ཉིད་མཐུན་ཕྱོགས་ཡིན་ན་སྟེ། ཨ་ནི་དྲི་བ་དང་པོ་ལྟར་དུ། རྟགས་ཚུལ་གསུམ་ཚང་བ་དེ་དེ་འདྲའི་སྦྱོར་བ་གི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ད་དང་པོ། བཞི་པ་ཚུལ་གསུམ་ཚང་བའི་བྱས་པ་གཏན་ཚིགས་སུ་གྲུབ་པ་ན་ཟེར་ནས་མཚམས་གཅིག་བཅད། ཨ་ནི། གཏན་ཚིགས་ཚུལ་གསུམ་དེ་ཉིད་མཐུན་ཕྱོགས་ཡིན་ན་མཚམས་གཅིག་བཅད། དེ་ནས་ཚུལ་གསུམ་དེ་ཉིད་ལ་མཚམས་གཅིག་བཅད། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་ཚང་བར་ཐལ་ལ་མཚམས་གཅིག་བཅད། ཅེས་པ་རེད། ད་ཡིན་དུས་བཞི་པ་ཚུལ་གསུམ་ཚང་བའི་བྱས་པ་གཏན་ཚིགས་སུ་གྲུབ་པ་ན་སྟེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། གཏན་ཚིགས་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས་ཡིན་ནམ་མི་མཐུན་ཕྱོགས་ཡིན་ལབ་རེད། ཨ་ནི། དྲི་བ་བཏང་ཚར་ནས་གཏན་ཚིགས་ཚུལ་གསུམ་ཚང་བ་དེ་ཉིད་མཐུན་ཕྱོགས་ཡིན་ན་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། རྟགས་ཚུལ་གསུམ་ཚང་བ་དེ། སྐབས་ཀྱི་སྦྱོར་བ་དེ་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཨ་ནི་སྐྱོན་ཡོད་རེད་ཟེར་བ་རེད། སྐྱོན་ཡོད་རེད་ཟེར་དེ་ནི། ཚུལ་གསུམ་ཚང་བ་དེ་ཉིད་ལ་ཟེར་ན་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཚང་བར་ཡང་ཚུལ་གསུམ་ཡང་ཚང་བར་ཐལ་ལ་ཟེར་ན་རྟགས་ཐལ་བ། ཨ་ནི་རྟགས་ཤུགས་ལ་བཤད་སོང་རེད། ད་གིན་དེ་མགོ་ནས་ལབ་ནས་འགྲིག་རེད། བྱས་ནས་བྱས་ཙང་ད། བྱས་ཙང་དེ་ལ་གཏན་ཚིགས་ཚུལ་གསུམ་ཚང་བ་དེ་ཉིད་མཐུན་ཕྱོགས་ཡིན་ན་ཟེར་རྟགས་ལ་བཞག་ནས་འགྲིག་རེད། གཏན་ཚིགས་ཚུལ་གསུམ་ཚང་བ་དེ་ཉིད་མཐུན་ཕྱོགས་ཡིན་ན་ཟེར་རྟགས་བྱས། ཚུལ་གསུམ་དེ་ཉིད་ལ་ཟེར་ཆོས་ཅན་བྱས། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་ཚང་བར་ཐལ་ལ་ཟེར་ཐལ་བ་རེད། ད་མགོ་ནས་དྲི་བ་བཏང་ན་དེ་ནས། བཞི་པ་ཚུལ་གསུམ་ཚང་བའི་བྱས་པ་གཏན་ཚིགས་སུ་གྲུབ་པ་ན་སྟེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། ཚུལ་གསུམ་ཚང་བ་དེ་དེ་འདྲའི་གི་སྦྱོར་བ་གི་མཐུན་ཕྱོགས་ཡིན་ནམ་མི་མཐུན་ཕྱོགས་ཡིན་ཟེར་དྲི་བ་བཏང་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ཚུལ་གསུམ་ཚང་བ་དེ་དེ་འདྲའི་སྦྱོར་བ་གི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་ཁྱེད་རང་ལ་སྐྱོན་འདི་ཡོད་རེད་ཟེར། ད་གཏན་ཚིགས་ཚུལ་གསུམ་ཚང་བ་དེ་ཉིད་ཡིན་ན་ཟེར་རྟགས་བྱས། ཚུལ་གསུམ་དེ་ཉིད་ལ་ཟེར་ན་ཆོས་ཅན་བྱས། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་བསྟན་པར། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་ཚང་བར་ཐལ་ལ་ཟེར་ན་ཐལ་བ་རེད། ད་ཡིན་དུས་ཚུལ་གསུམ་དེ་ཉིད་ལ། ཚུལ་གསུམ་དེ་ཉིད་ལ་སྟེ། ཚུལ་གསུམ་ཚང་བའི་ཕྱིར་ཞེས། སྐབས་ཀྱི་རྟགས་ཚུལ་གསུམ་ཚང་བ་དེ་ཉིད་ལ་ཆོས་ཅན་ཟེར་བ་རེད། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཚང་བ་ཡང་ཚུལ་གསུམ་ཡང་ཚང་བར་ཐལ་ལ་སྟེ། སྒྲ་མི་རྟག་པར་དེ་སྒྲ་མི་དེ་ནས་ག་སོ་རེད། སྒྲ་མི་རྟག་པར་སྒྲུབ་པའི་སྒྲ་མི་རྟག་པར་སྒྲུབ་པའི་དེ་ནས་རྟགས་ཡང་དག་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གཏན་ཚིགས་ཚུལ་གསུམ་དེ་ཉིད་མཐུན་ཕྱོགས་ཡིན་ན་སྟེ། དེ་ནས་རྟགས་ཚུལ་གསུམ་ཚང་བ་ཁོ་རང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་དེའི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོ་ད་ལྟ་དེ། བཞི་པ་ཚུལ་གསུམ་ཚང་བའི་བྱས་པ་གཏན་ཚིགས་སུ་གྲུབ་པ་ན་ཟེར་ན། མཚམས་གཅིག་བཅད་པ་རེད་བ། དེ་འདི་ལ་དྲི་བ་དྲིས་ལན་ཚང་མ་འགྲོ་གི་རེད། བཞི་པ་ཚུལ་གསུམ་ཚང་བའི་བྱས་པ་གཏན་ཚིགས་སུ་གྲུབ་པ་ན་སྟེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། ཚུལ་གསུམ་ཚང་བ་དེ་དེ་འདྲའི་རྟགས་ཀྱི་ མཐུན་ཕྱོགས་རེད་དམ། དེ་འདྲའི་རྟགས་ཀྱི་མི་མཐུན་ཕྱོགས་རེད་ཟེར་དྲི་བ་བཏང་། དྲི་བ་བཏང་ནས་དྲི་བ་དང་པོ་ལྟར་དུ་ཚུལ་གསུམ་ཚང་བ་དེ་དེ་འདྲའི་རྟགས་ཀྱི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན། ཨ་ནི་སྐྱོན་ཡོད་རེད་ཟེར་བ་རེད། དེ་ནི་གཏན་ཚིགས་ཚུལ་གསུམ་ཚང་བ་དེ་ཉིད་མཐུན་ཕྱོགས་ཡིན་ན་རྟགས། ཚུལ་གསུམ་དེ་ཉིད་ལ་ཟེར་ན་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་ཚང་བར་ཐལ་ལ་ཟེར་ན་ཐལ་བ་རེད། ཨ་ནི་ཚུལ་གསུམ་དེ་ཉིད་ལ་སྟེ། ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་རྟགས་ཚུལ་གསུམ་ཚང་བ་ལ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་ཡང་ཚང་བར་ཐལ་ཟེར་དུས། ཁྱོད་ཡང་ཁྱོད་སྒྲ་མི་རྟག་པ་ཁྱོད་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ་ཟེར་བ་རེད། དེ་ནི་གཏན་ཚིགས་ཚུལ་གསུམ་དེ་ཉིད་མཐུན་ཕྱོགས་ཡིན་ན་སྟེ། རྟགས་སུ་བཀོད་པའི་ཚུལ་གསུམ་ཚང་བ་དེ། སྒྲུབ་ཆོས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་གི་མཐུན་ཕྱོགས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ནི་དྲི་བ་གཉིས་པ་ལྟར་དུ་དེ་ནི་དྲི་བ་གཉིས་པ་ལྟར་དུ་ཨ་ནི་ཚུལ་གསུམ་ཚང་བ་དེ་མི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་ཡང་བསྐྱར་སྐྱོན་ཡོད་རེད། མི་མཐུན་ཕྱོགས་ཡིན་ན་ཟེར་ན་རྟགས། མཚན་ཉིད་ལ་ཟེར་ན་དེ་ནི་ཆོས་ཅན། མཚོན་བྱ་མི་སྲིད་པའི་རྒྱུར་རོ་ཟེར་ཐལ་བ་རེད། ད་འདི་བར་ལ་མི་མཐུན་ཐལ་ལ་མི་མཐུན་ཕྱོགས་བར་ལ་དྲི་བ་གཉིས་པ་དེ་ལ་ད་དྲི་བ་གཉིས་པ་ལྟར་དུ་ཚུལ་གསུམ་ཚང་བ་དེ་དེ་འདྲའི་གི་སྦྱོར་བ་གི་མི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་དེ་ནི་སྐྱོན་ཡོད་རེད་ཟེར་བ་རེད། དེ་ནི་མི་མཐུན་ཕྱོགས་ཡིན་ན་རྟགས། མཚན་ཉིད་ལ་ཆོས་ཅན། ཨ་ནི་མཚོན་བྱ་མི་སྲིད་པའི་རྒྱུར་རོ་ཐལ་བ་རེད། ཨ་ནི་མཚན་ཉིད་ལ་སྟེ། དེ་འདྲའི་རྟགས་ཀྱི་མི་མཐུན་ཕྱོགས་ལ་ཡོད་པའི་རྟགས་ཀྱི་མཚན་ཉིད་ཚུལ་གསུམ་ཚང་བ་ལ་ཆོས་ཅན་ཟེར་བ་རེད། ད་མཚན་ཉིད་ལ་སྟེ། དེ་ནས་དེ་འདྲའི་རྟགས་ཀྱི་མི་མཐུན་ཕྱོགས་ལ་ཡོད་པའི་ཚུལ་གསུམ་ཚང་བ། མཚན་ཉིད་ཚུལ་གསུམ་ཚང་བ་ལ་ཆོས་ཅན་ཟེར་བ་རེད། མཚོན་བྱ་མི་སྲིད་པའི་རྒྱུར་རོ་ཟེར་ན། མཚོན་བྱ་རྟགས་ཡང་དག་ཅིག་མེད་པར་ཐལ་ཟེར་བ་རེད། མི་མཐུན་ཕྱོགས་ཡིན་ན་སྟེ། དེ་འདྲའི་ཚུལ་གསུམ་ཚང་བ་དེ་རྟགས་ཡང་དག་གི་མི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་ཅིག་ད་རྩོད་པ་བརྒྱབ་པ་རེད། བྱས་ཙང་དེ་ལ་ད་དེ་ལ་ཚུལ་གསུམ་ཡང་ཚང་བར་ཐལ་ལ་མི་མཐུན་ཕྱོགས་ཡིན་ན་ཟེར་བར་ལ་དྲི་བ་དེ་བླུགས་ནས་དྲི་བ་ཨ་ནི་དྲི་བ་གཉིས་པ་ལྟར་དུ་ཚུལ་གསུམ་ཚང་བ་དེ་དེ་འདྲའི་རྟགས་ཀྱི་མི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་ཡིན་ན་ཨ་ནི་སྐྱོན་ཡོད་རེད་ཟེར་བ། མི་མཐུན་ཕྱོགས་ཡིན་ན་ཟེར་རྟགས། མཚན་ཉིད་ལ་ཆོས་ཅན། མཚོན་བྱ་མི་སྲིད་པའི་རྒྱུར་རོ་ཟེར་ཐལ་བ་རེད། མཚན་ཉིད་ལ་སྟེ། དེ་ནས་མཚན་ཉིད་ལ་སྟེ། དེ་ནས་དེ་འདྲའི་རྟགས་ཀྱི་མི་མཐུན་ཕྱོགས་ཡིན་མཁན། རྟགས་ཀྱི་མཚན་ཉིད་ཚུལ་གསུམ་ཚང་བ་ལ་ཆོས་ཅན། མཚོན་བྱ་མི་སྲིད་པའི་རྒྱུར་རོ་ཟེར་མཚོན་བྱ་རྟགས་ཡང་དག་མི་སྲིད་པར་ཐལ་ཟེར་བ་རེད། མི་མཐུན་ཕྱོགས་ཡིན་ན་སྟེ། དེ་ནས་ག་སུ་རེད། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་གི། བྱས་པ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་གི་མི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཞེ་ན་ཞེས་རྩོད་བྱུང་རྩོད་པ་རེད། ཨ་ནི་མདོ་འགོག་ཆོས་རྟགས་ཐ་དད་ཀྱི་རྩོད་པ་ཟེར་འདི་རྩོད་པ་བཞི་པ་དེ་རེད། དེ་ནི་མདོ་འགོག་ཆོས་རྟགས་ཟེར་ད་རྟགས་དེ་རེད། རྟགས་ཕྱོགས་གཉིས་སུ་འགྲོ་བའི་རྩོད་པ་དེ་རེད། ད་འདི་ལ་ཁ་ཅིག་གཞན་ལན་ད་འདི་གཞན་ལན་རེད། གཞན་ལན་ཟེར་ན་འདི་ལ་ཁ་ཅིག་ཟེར་ན་ཐལ་འགྱུར་འདི་ལ་མཁས་པ་ཁ་ཅིག་ཟེར་ན་གཙང་ནག་པ་གི་ལན་སྤྲད་ཀྱི་འདུག་དེ་རྩོད་པ་རྒྱག་མཁན་དེ་སུ་ཡིན་ན་གསལ་པོ་མི་འདུག་ད་ལན་བཞི་ཀར་སྤྲད་མཁན་དེ་གཙང་ནག་པ་རེད། ཨ་ནི་ད་མཁས་པ་ཁ་ཅིག་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། བྱས་པ་གཏན་ཚིགས་ཙམ་གྱི་ཐ་སྙད་གྲུབ་པ་ན་ཚུལ་གསུམ་ཡང་མཐུན་ཕྱོགས་ཡིན་ལ་སྟེ། བྱས་པ་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། གཏན་ཚིགས་ཚུལ་གསུམ་ཚང་བ་དེ་དེ་འདྲའི་རྟགས་ཀྱི་མཐུན་ཕྱོགས་རེད་ཟེར་བ་རེད། ད་ཁོས་ཚུལ་གསུམ་ཚང་བ་ལ་གཉིས་དབྱེ་རེད། ཨ་ནི་སྒྲ་མི་རྟག་པར་སྒྲུབ་པ་ནི་མི་མཐུན་ཕྱོགས་ཡིན་ཏེ། དེ་དུས་བྱས་ལྡོག་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་འདྲའི་ཚུལ་གསུམ་ཚང་བ་དེ་མི་མཐུན་ཕྱོགས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཚུལ་གསུམ་ལ། ཚུལ་གསུམ་ཀ་ལ་མ་རེད། ཚུལ་གསུམ་ཀ་དེ་ཐལ་བ་རེད། ཚུལ་གསུམ་ལ་ཟེར་ན་དེ་ནི་རྟགས་སུ་བཀོད་པའི་ཚུལ་གསུམ་ལ། དེ་འདྲའི་རྟགས་སུ་བཀོད་པའི་ཚུལ་གསུམ་ལ། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་གི་ཐ་སྙད་མི་ལྡན་པ་རེད་ཟེར་བ་རེད། ད་འདི་ལ་ཁ་ཅིག་ཟེར། ད་ལྟའི་རྩོད་པ་བཞི་པ་འདི་ལ་ ཨ་ནི་མཁས་པ་ཁ་ཅིག་གིས་ལན་འདི་འདྲ་སྤྲད་ཀྱི་འདུག་ཟེར་བ་རེད། བྱས་པ་གཏན་ཚིགས་སུ་བྱས་པ་གཏན་ཚིགས་ཙམ་གྱི་ཐ་སྙད་གྲུབ་པ་ན་ཚུལ་གསུམ་ཡང་མཐུན་ཕྱོགས་ཡིན་ལ་སྟེ། བྱས་པ་ཆོས་ཅན། རྟགས་ཡང་དག་ཙམ་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་རྟགས་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས་ཡིན། སྒྲ་མི་རྟག་པར་སྒྲུབ་པ་ནི་མི་མཐུན་ཕྱོགས་ཡིན་ཏེ་སྟེ། བྱས་ལྡོག་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནས་དེ་འདྲའི་ཚུལ་གསུམ་ཚང་བ་དེ་མི་མཐུན་ཕྱོགས་ཡིན་ཟེར་བ། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་ཚུལ་གསུམ་ལ་དེ་འདྲའི་མི་མཐུན་ཕྱོགས་ལ་ཡོད་པའི་དེ་འདྲའི་དེའི་སྐབས་ཀྱི་རྟགས་ཀྱི་མི་མཐུན་ཕྱོགས་ལ་ཡོད་པའི་ཚུལ་གསུམ་ལ་ཟེར་བ་རེད། ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཀྱི་ཐ་སྙད་དེ་མི་བདེན་པའི་ཕྱིར་ཟེར་ན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་གི་ཐ་སྙད་ཡོད་མ་རེད་ཟེར་བ་རེད། ཞེས་གསུངས་པའང་དེ་འདྲའི་བྱས་ནས་གཞན་གྱིས་ལན་སྤྲད་ཀྱི་འདུག་ཟེར་བ་རེད། ད་གཞན་ལན་ཟེར་རེད། རྩོད་པ་བཞི་ཡི་གཞན་ལན་ཟེར། ད་བཞི་པའི་ལན་རེད་ཞེས་གསུངས་འདུག་ཟེར་བ་རེད། ད་དེ་ད་མི་འཐད་པར་བཤད་པའི་འཁྲུལ་དེ་འཁྲུལ་སྟངས་འདྲ་བོ་དེ། སྐབས་ཕྱེ་ནས་ལན་འདེབས་པ་ཉིད་ཀྱིས་ཕུང་གསུམ་གྱི་རང་ལྡོག་ནས་ཚུལ་གསུམ་གྱི་རང་ལྡོག་ཕུང་པོ་གསུམ་པར་གྱུར་པ་ཡིན་ནོ་ཟེར་དུས་ད་དེ་བཤད་པ་རེད། ད་དེ་གཞན་ལན་འཁྲུལ་པ། ད་དེ་བར་དུ་རྩོད་པ་གཞན་ལན་འཁྲུལ་ཟེར་བར་དུ་མི་སྲིད་པར་འགྱུར་རོ་ཟེར་བར་དུ་རྩོད་པ། ཨ་ནི་འདི་ལ་ཁ་ཅིག་ནི་ཞེས་གསུངས་པ་བར་དུ་གཞན་ལན། ད་སྐབས་ཕྱེ་ནས་མན་ཆད་འཁྲུལ་ཟེར་རེད། སྐབས་ཕྱེ་ནས་ཟེར་ན། ཚུལ་གསུམ་ལ། ཚུལ་གསུམ་ལ་དེ་ནས་སྐབས་གཉིས་སུ་ཕྱེ་བ་རེད། ཚུལ་གསུམ་ལ་སྐབས་གཉིས་སུ་ཕྱེ། བྱས་ལྡོག་ཆོས་ཅན། རྟགས་ཡང་དག་ཙམ་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཚུལ་གསུམ་ཙམ་ཚུལ་གསུམ་ཚང་བ་དེ་མཐུན་ཕྱོགས། བྱས་ལྡོག་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་བཀོད་པའི་སྐབས་སུ་མི་མཐུན་ཕྱོགས་ཟེར་ནས་སྐབས་གཉིས་སུ་ཕྱེ་ལན་བཏབ་པ་ད་ག་རང་གིས། ཚུལ་གསུམ་གྱི་རང་ལྡོག་ཕུང་པོ་གསུམ་པར་འགྱུར་རོ་ཟེར་ན། དེ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཨ་ནི་ཚུལ་གསུམ་ཕུང་གསུམ་པ་ཡོད་པ་ད་ག་རང་བསྟན་ཚར་བ་རེད་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གི་ལན་སྤྲད་སྟངས་འདི་ཁྱེད་རང་གི་འདོད་པ་དང་མ་མཐུན་པའི་ལན་སྤྲད་པ་ཡིན་དུས་མ་བྱུང་བ་རེད་ཟེར་བ་རེད། འོ་འདི་བར་དུ་རྩོད་པ་བཞིའི་གཞན་ལན་འཁྲུལ་ཟེར། ད་ལྡོག་འགོག་ལྡོག་འགོག་ཆོས་རྟགས། ཐ་དད་ཀྱི་རྩོད་པ་བཞིའི་གཞན་ལན་འཁྲུལ་ཟེར་ཏེ་འདི་བར་དུ་ཕྱིན་པ་རེད། ད་གཉིས་པ་རང་གི་ལན་རེད། ང་རང་ཚོ་ལན་ག་འདྲ་སྤྲད་དགོས་རེད་ཟེར་ན། མེད་དགག་ཐ་སྙད་མེད་དགག་དང་། སྤྱི་ལྡོག་ཕུང་གསུམ་ཡིན་ཕྱིར་འཐད་ཟེར་བ་རེད། ད་དེ་རེད་ག་སོ་རེད། ཁོ་ཚོ་ད་ལྟ་དེ་རྩོད་པ་རྒྱག་མཁན་གྱི་མེད་དགག་གི་ཐ་སྙད་དེ་མ་ཡིན་དགག་ཡིན་པ་ནང་བཞིན་བྱས་ནས་རྩོད་པ་རྒྱག་པ་རེད། ལན་སྤྲད་དུས་ག་ལ་ཡང་དེ་ནས་མེད་དགག་གི་ཐ་སྙད་དེ་མ་ཡིན་དགག་ཡིན་པ་ནང་བཞིན་བྱས་ལན་སྤྲད་པ་རེད། སྤྲད་པ་རེད། དེ་མ་བྱུང་བ་རེད་ཟེར་བ་རེད། བྱས་ཙང་། ཐལ་འགྱུར་དང་པོ་གསུམ་ཆ་ལ་ང་ཚོ་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་རེད་ཟེར་བ་རེད། ང་ཚོའི་ལུགས་ལ་མེད་དགག་གི་ཐ་སྙད་དེ་མེད་དགག་རང་རེད་ཟེར་བ་རེད། བྱས་ད་ང་ཚོ་གོང་གི་ཐལ་འགྱུར་གསུམ་ཕྱིན་པ་རེད་བ། ཐལ་འགྱུར་གསུམ། སྤྱི་ལྡོག་ཕུང་གསུམ་ཡིན་ཕྱིར་དེ་ཐལ་འགྱུར་བཞི་པའི་ལན་རེད། ད་ང་རང་ཚོ་གི་ཐལ་འགྱུར་དང་པོ་གསུམ་ཆ་ལ་དང་པོ་ནས་རྟགས་མ་གྲུབ་ཟེར་ལབ་ཀྱི་རེད་ཟེར། རྟགས་མ་གྲུབ་ཟེར་ལབ་ཀྱི་རེད། རྟགས་མ་གྲུབ་ལབ་དགོས་རྒྱུ་མཚན་ག་བ་རེད་ཟེར་ན། ང་ཚོའི་ལུགས་སྲོལ་ལ་མེད་དགག་གི་ཐ་སྙད་དེ་མེད་དགག་ཡིན་པར་ཁས་ལེན་གྱི་ཡོད་རེད། མེད་དགག་གི་ཐ་སྙད་དེ་མ་ཡིན་དགག་ཡིན་པར་ཁས་ལེན་གྱི་ཡོད་མ་རེད། བྱས་ཙང་རྟགས་མ་གྲུབ་ཟེར་ལབ་ལན་སྤྲད་ཀྱི་རེད་ཟེར་བ། དང་པོ་ནས་མེད་དགག་ཐ་སྙད་མེད་དགག་ཐ་སྙད་མེད་དགག་དང་། ང་ཚོས་མེད་དགག་གི་ཐ་སྙད་དེ་མེད་དགག་ཏུ་ཁས་ལེན་པ་ཡིན་ཙང་། ཐལ་འགྱུར་དང་པོ་གསུམ་ཆ་ལ་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་རེད་ཟེར་བ་རེད། དེ་ནས་སྤྱི་ལྡོག་ཕུང་གསུམ་ཡིན་ཕྱིར་འཐད་ཟེར་ན། དེ་ནི་རྩོད་པ་བཞི་པའི་ལན་ལ་ང་ཚོས་ག་འདྲ་དགོས་རེད་ཟེར་ན། དེ་འདྲའི་སེམས་ཁྲལ་བྱེད་དགོས་མ་རེད། ཕུང་གསུམ་སྤྱི་ལྡོག་ཕུང་གསུམ་ཡིན་པའི་ཕྱིར། ཕུང་གསུམ་ཡིན་ཕྱིར་ཏེ་ཟེར་ན། དེ་ནི་རྟགས་ཡང་དག་ཏུ་ངེས་པའི་ཚུལ་གསུམ་དེ། མཐུན་ཕྱོགས། རྟགས་ཡང་དག་ཏུ་མ་ངེས་པའི་ཚུལ་གསུམ་དེ་མི་མཐུན་ཕྱོགས། རྟགས་ཡང་དག་ཡིན་པར། རྟགས་ཡང་དག་ཡིན་མིན་གང་དུ་ཡང་མ་ངེས་པའི་ཚུལ་གསུམ་དེ། ཕྱོགས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་ཡིན་པའི་ཕྱིར་ན། དེ་ནི་ཡིན་པའི་ཕྱིར་ན། ཨ་ནི་ཁྱེད་རང་གི་ལན་དེ་ལ་ཡང་བསྐྱར་དེ་ནི་རྟགས་མ་གྲུབ་ཟེར་ནས་ལན། འཐད་ཟེར་ལན་སྤྲད་ཐུབ་ཀྱི་རེད་ཟེར་གྱི་རེད། འོ་འདི་རྩ་བ་བཤད། ད་འགྲེལ་པ་རེད། རྩོད་པ་སྔ་མ་གསུམ་པོ་མེད་དགག་གི་ཐ་སྙད་མ་ཡིན་དགག་རློམ་ནས་རྩོམ་པར་ཟད་དོ་ཟེར་དུས། རྩོད་པ་སྔ་མ་གསུམ་པོ་འདུག་བ། རྩོད་པ་སྔ་མ་གསུམ་པོ་ དེ་ནས་ད་མེད་དགག་གི་ཐ་སྙད་མ་ཡིན་དགག་ཏུ་རློམ་ནས་རྩོམ་པར་ཟད་དོ་ཟེར་དུས། དེ་ནས་རྩོད་པ་དང་པོ་གསུམ་ཡང་ལྡོག་གི་སྐབས་ཀྱི་རྩོད་པ། འགོག་གི་སྐབས་ཀྱི་རྩོད་པ། སྒྲུབ་ཆོས་སྐབས་ཀྱི་རྩོད་པ་གསུམ་ཆར། རྩོད་པ་རྒྱབ་མཁན་གྱིས་ཡང་མེད་དགག་གི་ཐ་སྙད་མ་ཡིན་དགག་རང་རེད་བསམ་ནས་རྩོད་པ་བརྒྱབ་པ་རེད། ལན་རྩོད་པ་དང་པོ་སོགས་ལན་སྤྲད་མཁན་དེ་ཚོ་ཡང་བོད་པ་ཁ་ཅིག་གིས་མེད་དགག་གི་ཐ་སྙད་དེ་མ་ཡིན་དགག་རང་རེད་བསམ་ནས་ལན་སྤྲད་པ་རེད་ཟེར་བ་རེད། ཨ་ནི་རྩོད་པ་དང་པོ་གསུམ་པོ་ནི་མེད་དགག་གི་མ་ཡིན་དགག་རློམ་ནས་རྩོད་པར་ཟད་དོ་ཟེར་ན། ད་འདི་རྩོད་པ་རྒྱབ་མཁན་ཡང་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ཤག་བྱས་ནས་རྩོད་ཀྱི་ཡོད་རེད། ལན་སྤྲད་མཁན་ཀྱང་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ཤག་བྱས་ནས་ལན་སྤྲད་པ་རེད་ཟེར་བ་རེད། ད་དེ་མ་བྱུང་པ་རེད་ཟེར་བ་རེད། མ་བྱུང་པ་རེད། དེ་ནས་མ་བྱུང་པ་རེད་ཟེར། གལ་སྲིད་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ན་ཨ་ནི་སྐྱོན་ཡོད་རེད་ཟེར་བ་རེད། གལ་སྲིད་ད་ལན་སྤྲད་མཁན་ཡང་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་པ་ནང་བཞིན་བྱས། རྩོད་པ་རྒྱག་མཁན་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་པ་ནང་བཞིན་གྱི་རྩོད་པ་རྒྱབ་རེད། རྩོད་པ་ཞེས་ཞལ་ལན་འཁྲུལ་འགྲོ་དེ་འདི་རེད། རྩོད་པ་གསུམ་གྱི་ལན་འཁྲུལ་འགྲོ་དེ། རྩོད་པ་རྒྱབ་མཁན་ཡག་པོ་རྒྱབ་ཡོད་མ་རེད། འཁྲུགས་ནས་རྩོད་པ་རྒྱབ་པ་རེད། ལན་སྤྲད་མཁན་ཡག་པོ་སྤྲད་མ་འཁྲུགས་ནས་ལན་སྤྲད་པ་རེད་ཟེར་བ་རེད། གལ་སྲིད་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ན། ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། དགག་སྒྲུབ་ངོ་བོ་གཅིག་ཏུ་གྱུར་ལ་ཟེར་ནས། དེ་ནས་དགག་སྒྲུབ་ངོ་བོ་གཅིག་ཏུ་གྱུར་ལ་ཟེར་དུས་ག་ན། ད་མེད་དགག་ཡིན་ཏེ། ད་འདི་རེད། མེད་དགག་ཡིན་ཏེ་ཞེས་པའི་སྐབས་སུ། དེ་ནས་མེད་དགག་ལ་མ་ཡིན་དགག་གི་རྟགས་ཞུགས་འགྲོ་གི་རེད། མ་ཡིན་དགག་རྟགས་ཞུགས་འགྲོ་གི་རེད། ཞུགས་འགྲོ་དུས་ཨ་ནི་དགག་སྒྲུབ་ངོ་བོ་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། གལ་སྲིད་གལ་ཏེ་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ན། དེ་ནི་ད་མེད་དགག་ཡིན་ཏེ་ཞེས་པའི་སྐབས་སུ་རྟགས་དེ་མ་ཡིན་དགག་ལ་ཞུགས་འགྲོ་གི་ཡོད་རེད། མ་ཡིན་དགག་ལ་ཞུགས་འགྲོ་དུས་ག་ན་དེ་ནི་དགག་སྒྲུབ་ངོ་བོ་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འདོད་ན་དགག་སྒྲུབ་ངོ་བོ་གཅིག་ཡིན་པར་འདོད་ན། དེ་ནི་མཐར་དངོས་པོ་དངོས་མེད་གཅིག་ཏུ་འགྱུར་རོ་ཟེར་ན། མཐར་དངོས་པོ་དང་དངོས་མེད་གཅིག་ཆགས་འགྲོ་གི་རེད། དངོས་པོ་དེ་ནི་མ་ཡིན་དགག་ལྟ་བུ། དངོས་མེད་མེད་དགག་ལྟ་བུ་ཨ་ནི་ཐ་མ་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ། ད་དེ་འདྲའི་སྐྱོན་ཡོད་རེད་ཟེར་བ་བྱས་ཙང་། ད་དེ་མཐར་རྣམ་རྟོག་གི་དངོས་དུ་གྱུར་པའི་མ་ཡིན་དགག་དངོས་པོ་དང་། མེད་དགག་དངོས་མེད་གཉིས་པོ་ངོ་བོ་གཅིག་ཏུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་རེད། ད་ང་ཚོ་ད་གང་ལྟར་དེ་ནས་རྩོད་པ་བཞི་དང་པོ་གསུམ་ལ་རྟགས་མ་གྲུབ་ཚུལ་ལན་སྤྲད་པ་རེད། བྱས་ན། དེས་ན་ད་འདི་དེས་ན་ཏོ་དེས་ན་ད་འདི་གཞུག་ལ་དེ་ནས་མཐར་འདི་རེད། ད་ནི་གལ་ཏེ་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ཟེར་ཁས་ལེན་པ་ཡིན་ན། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དེ་ནས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་སྐབས་སུ། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་དེ། དེ་ནི་མ་ཡིན་དགག་གི་སྟེང་དུ་འཛུལ་འགྲོ་གི་རེད། མ་ཡིན་དགག་གི་སྟེང་དུ་འཛུལ་འགྲོ་གི་རེད། མ་ཡིན་དགག་གི་སྟེང་དུ་ཞུགས་འགྲོ་གི་རེད། ཞུགས་ན་ཨ་ནི་དགག་སྒྲུབ་ངོ་བོ་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། དགག་སྒྲུབ་ངོ་བོ་གཅིག་ཏུ་ཆགས་པར་འདོད་ན། མཐར་དེ་ནས་རྣམ་རྟོག་གི་དངོས་དུ་གྱུར་པའི་དངོས་པོ་མ་ཡིན་དགག་ལྟ་བུ་དང་དངོས་མེད་མེད་དགག་ལྟ་བུ་ཡང་ངོ་བོ་གཅིག་ཏུ་གྱུར་འགྲོ་གི་རེད་ཟེར་བ་རེད། ཨ་ནི་དེ་འདྲའི་སྐྱོན་ཡོད་ཟེར་བ་རེད། ད་དེའི་མཇུག་ལ། དེས་ན་འདི་མེད་པ་གཞན་སེལ་ཡིན་པས་ཅི་ཡང་མེད་པ་ལ་མེད་དགག་ཐ་སྙད་བཏགས་པ་ཡིན་ནོ་ཟེར་ནས་མཇུག་ལ་བཞག་ཨ་ནི་དེའི་མཇུག་ལ་དེའི་ཕྱིར་རྟགས་དགག་བྱ་ལས་ལྡོག་གམ་འགོག་ཀྱང་རུང་སྟེ། དགག་གཞི་ལ་དགག་བྱའི་ཆོས་ལས་ལྡོག་པའམ་འགོག་པ་ཡིན་ནོ་ཟེར་ཡ་ཁྱེར་འོང་ནས། ཨ་ནི་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། ད་རྟགས་དགག་བྱ་ལས་ལྡོག་ན་ཡང་རེད། རྟགས་ཀྱིས་དགག་བྱ་འགོག་ན་ཡང་རུང་། ད་ནི་རྟགས་དགག་བྱ་ལས་ལྡོག་གམ་འགོག་ཀྱང་རུང་ཟེར་ན། རྟགས་དགག་བྱ་ལས་ལྡོག་གི་ཡོད་ནའི་རེད། རྟགས་ཀྱིས་དགག་བྱ་བཀག་གི་ཡོད་ནའི་རེད། གང་ལྟར་དགག་གཞི་ལ་དགག་བྱའི་ཆོས་ཟེར་ན། དགག་གཞིའི་སྟེང་དུ་དགག་བྱའི་ཆོས་ལས་རྟགས་ལྡོག་དགག་གཞིའི་སྟེང་དུ་རྟགས་ཀྱིས་དགག་བྱ་འགོག་གི་ཡོད་རེད་ཟེར་བ་རེད། ཅེས་དེའི་ཕྱིར་རྟགས་དགག་བྱ་ལས་ལྡོག་གམ་འགོག་ཀྱང་རུང་སྟེ་ཟེར། ད་གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེའི་ཕྱིར་ན། རྟགས་དགག་བྱ་ལས་ལྡོག་ལབ་ཀྱི་ཡོད་ནའི་རེད། རྟགས་ཀྱིས་དགག་བྱ་འགོག་ཟེར་ལབ་ཀྱི་ཡོད་ནའི་རེད། གང་ལྟར་དགག་གཞི་ལ་ཟེར་ན་དགག་གཞིའི་སྟེང་དུ་རྟགས་དེ་དགག་བྱའི་ཆོས་ལས་ལྡོག་གི་ཡོད་རེད། ལྡོག་ཟེར་ན་དགག་གཞིའི་སྟེང་དུ་ཨ་ནི་དགག་བྱའི་ཆོས་ལས་རྟགས་ལྡོག་གི་ཡོད་རེད། འགོག་ཟེར་ན་ དགག་གཞིའི་སྟེང་དུ་རྟགས་དེ་ཡི་དགག་བྱ་འགོག་གི་ཡོད་རེད་ཟེར་བ་རེད། དེ་འདྲའི་འགྲོ་སྟངས་འདུག་སེ་རེད་ཟེར་བ་རེད། དེས་ན་ད་དེས་ན་ད་གཞི་ནས་དེས་ན་ཀྱི། དེས་ན་འདི་མེད་པ་བསལ་བ་ཡིན་པས་ཅི་ཡང་མེད་པ་ལ་མེད་དགག་གི་བདག་ཉིད་བཏགས་པ་ཡིན་ནོ་ཟེར་འགྲོ་ཡ་རེད། ད་དེས་ན་ཟེར་དུས་མེད་དགག་གི་ཐ་སྙད་མ་ཡིན་དགག་ཏུ་འདོད་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན་ཟེར། ད་དེས་ན་ཟེར་ན་མེད་དགག་གི་ཐ་སྙད་མ་ཡིན་དགག་ཏུ་འདོད་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་ལ་གོང་གི་ཐལ་འགྱུར་གསུམ་ཀ་ལ་རྟགས་མ་གྲུབ་ཟེར་ནས་ལན་སྤྲད་ཀྱི་རེད་ཟེར་གྱི་རེད། སྤྲད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་ལུགས་སྲོལ་ལ་མེད་དགག་གི་ཐ་སྙད་དེ་མེད་དགག་རང་རེད་ཟེར་གྱི་རེད། ད་འདི་རེད། ད་དེ་ནི་ད་མེད་དགག་གི་ཐ་སྙད་མེད་དགག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་སྒྲུབ་ཀྱི་ཡོད་རེད། འདི་ཟེར་ན་མཚམས་གཅིག་བྱས། མེད་པ་གཞན་སེལ་ཡིན་པས་ཟེར་ན་མཚམས་གཅིག་བྱས། ཅི་ཡང་མེད་པ་ལ་མེད་དགག་གི་བརྡ་བཏགས་པ་ཡིན་ནོ་ཟེར་འགྲོ་ཡ་རེད། ཨ་ནི་འདི་ཆོས་ཅན། ཅི་ཡང་མེད་པ་ལ་མེད་དགག་གི་བརྡ་བཏགས་པ་ཡིན་ཏེ་ཟེར་ན་སྒྲུབ་ཆོས་མེད་པ་གཞན་སེལ་ཡིན་པས་ཟེར་ན་རྟགས་རེད། དེ་ཡིན་དུས་འདི་ཟེར་ན་མེད་དགག་གི་ཐ་སྙད་འདི་ཆོས་ཅན་ཟེར་བ་རེད། ཅི་ཡང་མེད་པ་ལ་མེད་དགག་གི་བརྡ་བཏགས་པ་ཡིན་ནོ་སྟེ། མེད་དགག་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་མེད་པ་གཞན་སེལ་ཡིན་པས་ཟེར་ན་དངོས་མེད་གཞན་སེལ་རེད་ཟེར་བ་རེད། བྱས་ཙང་འདི་སྟེ་མེད་དགག་གི་ཐ་སྙད་ཆོས་ཅན། ཅི་ཡང་མེད་པ་ལ་མེད་དགག་གི་བརྡ་བཏགས་པ་ཡིན་ནོ་སྟེ་མེད་དགག་ཡིན་ཏེ། ཨ་ནི་མེད་པ་གཞན་སེལ་ཡིན་པས་ཟེར་ན་དངོས་མེད་གཞན་སེལ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་ཟེར་བ་རེད། བྱས་ཙང་ད་གོང་དུ་རྟགས་གསུམ་ཆ་ལ་ཚང་མ་ལ་རྟགས་མ་གྲུབ་ན། དཔེར་ན་ཁོང་དང་པོ་འདི་རེད་བ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན། སྒྲུབ་ཆོས་བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ནི་ཡིན་པའི་ཕྱིར་ཏེ། དགག་བྱའི་ཆོས་དེ་ནི་མེད་དགག་གི་ཐ་སྙད་སྟོང་པ་དེ་ཡིན་པའི་ཕྱིར་ཏེ། མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་ལ་ང་ཚོས་རྟགས་མ་གྲུབ་ལན་སྤྲད་པ་རེད། འགོག་ཟེར་ལྡོག་པ་ལ། ལྡོག་པ་ལ་རྩོད་པ་གཉིས་ཡོད་རེད་བ། རྩོད་པ་དང་པོ་དང་ཟུར་དང་པོ་གཉིས་པ། དང་པོ་ལ་ཡང་རྟགས་མ་གྲུབ། ཡང་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་སྟོང་སྟེ། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་རྟགས་ཆོས་ཅན། རང་གི་ཆོས་ཅན་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། ཆོས་ཅན་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ཡིན་པའི་ཕྱིར་ཏེ། དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པའི་ཕྱིར་ཞེས་པ་ལ་ཡང་རྟགས་མ་གྲུབ་ལན་སྤྲད་པ་རེད། དེ་ལ་ཡང་རྟགས་མ་གྲུབ། དེ་ལྟ་ལྡོག་ཟེར་ན་རྩོད་པ་གཉིས་བྱུང་བ་རེད། ལྡོག་ལ་རྩོད་པ་གཉིས་བྱུང་བ་རེད། གཉིས་ཀ་ལ་རྟགས་མ་གྲུབ་ལབ་པ་རེད། དེ་ཡང་འགོག་ལ་རྩོད་པ་གཉིས་ཡོང་གི་འདུག་བ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། དགག་བྱའི་ཆོས་ལྡན་ལས་ལྡོག་པར་ཁས་བླངས་པའི་ཕྱིར། དེ་ལ་ཡང་རྟགས་མ་གྲུབ་ལབ་ཀྱི་ཡོད། ཨ་ནི་མེད་དགག་ཆོས་ཅན། མེད་དགག་གི་ཐ་སྙད་སྟོང་སྟེ། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན། རང་གི་ཆོས་གཞན་འགོག་པར་ཐལ། ཆོས་ཅན་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ཡིན་པའི་ཕྱིར་ཟེར་ན། དེ་ལ་ཡང་རྟགས་མ་གྲུབ་རེད། དེ་རྟགས་མ་གྲུབ་རེད། ད་དེ་ནས་གསུམ་པ་དེ་རེད། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་རྟགས་ཆོས་ཅན། མཐུན་ཕྱོགས་མེད་དགག་གི་ཐ་སྙད་མ་ཡིན་དགག་དེ་ལ་ཡོད་པར་ཐལ། དེའི་མཐུན་ཕྱོགས་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ། སྟོང་ཉིད་ཆོས་ཅན། དེ་རེད། ཁ་སོ་རེད། ད་འདི་སྐབས་ལ་དེ་ལ་རྟགས་མ། ད་དེ་རེད། དང་པོ་གཉིས་ལ་ད་དེ་རྟགས་མ་གྲུབ་ཐག་ཆོད་རེད། འདི་ལ་རྟགས་མ་གྲུབ་ལབ་པ་རེད། ད་འདི་ལ། དང་པོ་གཉིས་དེ་ལ་རྟགས་མ་གྲུབ་ལབ་པ་རེད། ད་ཐ་མ་དེ་ལ་རྟགས་མ་གྲུབ་འདི་རེད་བ། ཁ་སོ་རེད། དང་པོ་དེ་ཐ་མ་དེ་རེད། རྩོད་པ་གསུམ་པ་དེ། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་རྟགས་ཆོས་ཅན། མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་མཁན་དེ་ལ་ཡོད་པར་ཐལ། དེའི་མཐུན་ཕྱོགས་ཡིན་པའི་ཕྱིར་ཟེར་ན་དེ་རྟགས་འགལ་ཟེར་ལབ་དགོས་རེད། རྟགས་འགལ། འགལ་བ་ཆགས་པ་རེད། དེ་ནས། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཞེས་པའི་རྟགས་ཆོས་ཅན། ལྡོག་ཁྱབ་མ་གྲུབ་པར་ཐལ། སྒྲུབ་ཆོས་མེད་དགག་ཐ་སྙད་ལ་མི། སྒྲུབ་ཆོས་མེད་དགག་གི་ཐ་སྙད་མི་མཐུན་ཕྱོགས་དེ་ལ་རྟགས་ཞུགས་པའི་ཕྱིར་ཟེར་ན། རྟགས་ཞུགས་པའི་ཕྱིར། རྟགས་མ་གྲུབ་ན་དེ་ཆོས་ཅན། ཁྱོད་ལ་རྗེས་ཁྱབ་མེད་པར་ཐལ། རྟགས་དེ་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ལ་མི་ཞུགས་པར་འདོད་པའི་ཕྱིར་ཟེར་ན། འདི་ཚང་མ་ལ་རྟགས་མ་གྲུབ་ཟེར་ལན་སྤྲད་དགོས་རེད། མདོར་ན་ང་རང་ཚོ་གི་རྟགས་དང་པོ་གཉིས་ལ་ཆ་ཚང་ཁོ་རང་དང་ཆ་ཚང་ཁོ་རང་རྟགས་དང་པོ་གཉིས་ལ་དཔེ་ལྡོག་ལྡོག་འགོག་གཉིས་ཀྱི་རྩོད་པ་བཞི་ལ་རྩོད་པ་རྩ་བའི་རྩོད་པ་གཉིས་རེད་དེ། རྩོད་པ་དེར་ཡན་ལག་བྱས་ན་བཞི་ཡོད་རེད། བཞི་ཀ་ལ་རྟགས་མ་གྲུབ་ལན་སྤྲད་པ་རེད། ད་ གསུམ་པ་དེ་ལ་འདོད་ལན་སྤྲད་པའི་སྐབས་ཡང་ཡོད་རེད་ཟེར་གྱི་རེད། ད་མདོར་ན་རེད། རྩོད་པ་དང་པོ་གཉིས་ལ་རྙོག་དྲ་མེད་པ་རེད། ད་དེ་རྟགས་མ་གྲུབ་ལན་སྤྲད་པ་རེད། ད་གོང་གི་འདིར་བ་ག་སོ་རེད། ང་རང་ཚོ་དེས་ན། ད་དེས་ན། དེས་ན་འདི་མེད་པ་གཞན་སེལ་ཡིན་པས། ཅི་ཡང་མེད་པ་ལ་མེད་དགག་གི་ཐ་སྙད་བརྡ་བཏགས་པ་ཡིན་ནོ་ཞེས་པའི་སྐབས་སུ་རྩོད་པ་དང་པོ་དང་གཉིས་པ་གཉིས་ལ་ཨ་ནི་འདིའི་སྐབས་ལ་ལན། དེ་འདོད་ལན་དེ་ག་རྟགས་མ་གྲུབ་ལན་སྤྲད་པ་རེད། ད་དེས་ན་ཟེར་དུས་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ཨ་ནི་གོང་གི་ཐལ་འགྱུར་དང་པོ་དང་གོང་གི་ཐལ་འགྱུར་གཉིས་པ་གཉིས་ལ་ང་ཚོས་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་རེད། རྒྱུ་མཚན་མེད་དགག་གི་ཐ་སྙད་དེ་མེད་དགག་ཡིན་པར་ང་ཚོས་ཁས་ལེན་གྱི་ཡོད་རེད་ཟེར། ད་མེད་དགག་གི་ཐ་སྙད་མེད་དགག་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དེ་སྒྲུབ་ཀྱི་ཡོད་རེད། འདི་ཟེར་དུས་མེད་དགག་གི་ཐ་སྙད་འདི་ཆོས་ཅན། ཅི་ཡང་མེད་པ་ལ་བརྡ་བཏགས་པ་ཡིན་ནོ་སྟེ་མེད་དགག་ཡིན་ཏེ། མེད་པ་གཞན་སེལ་ཡིན་པས་ཏེ་དངོས་མེད་གཞན་སེལ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་རེད། ད་དེ་ནས་རྩོད་པ་གསུམ་པ་དེ་ལྷག་རྩོད་པ་གསུམ་པ་ལན་ག་རེ། དེ་ནས་སྟོང་ཉིད། ད་འདི་ཡང་ན་སྟོང་ཉིད། ཡང་ན་སྟོང་ཉིད་མེད་དགག་གི་ཐ་སྙད་དུ་གྲུབ་པ་ན། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དགག་གཞི། དགག་གཞི་སྟོང་ཉིད་ལ་འགོག་པ་འགལ་ལ། ཡང་མེད་དགག་གི་ཐ་སྙད་སྟོང་པའང་མེད་དགག་གི་ཐ་སྙད་ལ་ལྡན་པ་ལ་ཁོ་བོ་མི་འདོད་དོ་ཟེར་བར་དུ་ལན་སྤྲད་པ་རེད། ད་དེ་ནས། ད་འདི་མཉམ་དུ་དེ་ནི་ག་སོ་རེད། རྟགས་མ་གྲུབ་ཟེར་ན་གོང་གི་ཐལ་འགྱུར་དང་མཉམ་དུ་བསྒྲིགས་ནས་རྟགས་མ་གྲུབ་ཟེར་ལབ་ནས་འགྲིག་གི་ཡོད་རེད། ཡང་ན་ལན་སྤྲད་སྟངས་འདི་འདྲ་བྱེད་དགོས་རེད་ཟེར་བ་རེད། སྟོང་ཉིད་མེད་དགག་ཏུ་གྲུབ་པ་ན་ཟེར། སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ། སྒྲུབ། ད་འདི་རྩོད་པ་གསུམ་པ་དེ་རེད། སྟོང་ཉིད་ཆོས་ཅན། འདིར་བ་ང་ཚོ་དེ། ལྡོག་འགོག་ཆོས་བདག་ཐ་དད་ཀྱི་ཆོས་སྒྲུབ་ཆོས་དེ་རེད། ད་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་བ་དེ་རེད། སྟོང་ཉིད་མེད་དགག་ཏུ་གྲུབ་པ་ན་ཟེར། ད་སྟོང་ཉིད་མེད་དགག་ཏུ་གྲུབ་པ་ན་ཟེར། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། ཨ་ནི་ང་ཚོས་ག་རེ་བྱེད་དགོས་རེད། ང་ཚོ་འདོད། ང་ཚོ་འདི་ལ་འདིའི་སྐབས་སུ་ང་ཚོས་མེད་དགག་གི་ཐ་སྙད་མཐུན་ཕྱོགས། དེ་ནས་མཐུན་ཕྱོགས་དེ་ལ་རྟགས། དེ་ནས་སྒྲུབ་ཆོས་དོར་བ་བསྟན་པར་ཐལ་བ་འདོད་ལན་སྤྲད་ཀྱི་རེད་ཟེར་བ་རེད། ད་འདི་ལ་སྟོང་ཉིད་མེད་དགག་ཏུ་གྲུབ་པ་ན་ཟེར་ན་དེ་རེད། ག་སོ་རེད། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་མེད་དགག་གི་ཐ་སྙད་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲིས་པ་རེད། ད་མཐུན་ཕྱོགས་ཡིན་ན་དེ་ནི་ད་དེ་ནི་སྒྲུབ་ཆོས་དོར་བ་ཡོད་པ་ཆགས་ཀྱི་འདུག་ཟེར་བྱུང་ན་དེ་ལ་ང་ཚོ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་རེད། བྱས་འདི་དོན་དག་གཅིག་པ་རེད། མེད་དགག་གི་ཐ་སྙད་སྟོང་པ། སྟོང་པ་དགག་གཞི་སྟོང་ཉིད་ལ་འགོག་པ་ལ་འགལ། ག་ལ་འགལ། ཡང་མེད་དགག་གི་ཐ་སྙད་ཀྱིས་སྟོང་པའང་མེད་དགག་གི་ཐ་སྙད་ལྡན་པ་ལ་ཁོ་བོ་ཡང་མི་འདོད་དོ་ཟེར་བ་དོ། དོན་དག་དེ་འདི་རང་རེད། ད་ག་སོ་རེད། དང་པོ་རེད། སྟོང་ཉིད་མེད་དགག་ཏུ་གྲུབ་པ་ན་ཟེར་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ་ཟེར་བ་རེད། མེད་དགག་གི་ཐ་སྙད་སྟོང་པ་དགག་གཞི་སྟོང་ཉིད་ལ་འགོག་པ་ག་ལ་འགལ་ཏེ། མེད་དགག་ག་ལ་འགལ་ཏེ། དེ་ནས་ག་ལ་འགལ་ཏེ། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེ་དགག་གཞི་སྟོང་ཉིད་ཀྱི་སྟེང་དུ་འགོག་རུང་གི་རེད་ཟེར་བ་རེད། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེ་དགག་གཞི་སྟོང་ཉིད་དུ་འགོག་རུང་གི་རེད་ཟེར་བ་རེད། ཡང་མེད་དགག་གི་ཐ་སྙད་སྟོང་པའང་མེད་དགག་གི་ཐ་སྙད་ལ་ལྡན་པར་ཁོ་བོ་མི་འདོད་དོ་སྟེ། མེད་དགག་གི་ཐ་སྙད་སྟོང་པ་དེའང་མེད་དགག་གི་ཐ་སྙད་ལ་ལྡན་པར་ང་ཚོས་ཁས་ལེན་གྱི་མ་རེད་ཟེར་བ་རེད། འོ་འདི་འདྲ་བྱས་འགྲོ་བ་རེད། འདི་འདྲ་བྱས་འགྲོ་བ་རེད། ད་ལན་དེ་འདུག་སྤྲད་པ་རེད། ད་རྩོད་པ་དང་པོ་གཉིས་ལ་ཆ་ཚང་ཁོ་རང་རྟགས་མ་གྲུབ་ལན་སྤྲད་པ་རེད། ཨ་ནི་གསུམ་པ་དེ་ལ་རྟགས་མ་གྲུབ་ལན་སྤྲད་ཆོག་གི་རེད་ཟེར་བ། ཡང་ན་དེ་ནས་སྟོང་ཉིད་མེད་དགག་གི་ཐ་སྙད་དུ་གྲུབ་པ་ན་ཟེར། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དགག་གཞི་སྟོང་ཉིད་ལ་འགོག་པ་ག་ལ་འགལ་ཏེ། ཨ་ནི་མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེ་དགག་གཞི་སྟོང་ཉིད་སྟེང་དུ་འགོག་རུང་གི་རེད་ཟེར་བ་རེད། གཅིག་བྱས། ཡང་མེད་དགག་གི་ཐ་སྙད་སྟོང་པའང་མེད་དགག་གི་ཐ་སྙད་ལ་ལྡན་པར་ཁོ་བོ་མི་འདོད་དོ་ཟེར་ན། ཨ་ནི་མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེའང་མེད་དགག་གི་ཐ་སྙད་ལ་ལྡན་པར་ང་ཚོས་ཁས་ལེན་བྱེད་ཀྱི་མ་རེད། ག་རེ་ཟེར་ན་ང་ཚོའི་ལུགས་ལ་མེད་དགག་གི་ཐ་སྙད་དེ་མ་ཡིན་དགག་ཏུ་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འོ་འདི་བྱས་པ་རེད་ད། ལན་གསུམ་སྤྲད་པ་རེད། ལན་གསུམ་གསུམ་བྱས་ད་ལན་བཞི་པ་དེ་རེད། བཞི་པ། ཡང་ན་འདི་ལ་སྟབས་བདེ་ཤོས་འདི་རེད་ས་རེད། སྟབས་བདེ་ཤོས་དེ། ད་འདི་ཚབ་ལ། སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན་ཟེར། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནས་སྒྲུབ་ཆོས་མེད་དགག་གི་ཐ་སྙད་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཟེར་སྐད་ཆ་དྲིས་བྱུང་ན་ཟེར་བ་རེད། དེ་ནས་དྲིས་བྱུང་ན་དེ་དུས་ཨ་ནི་མཐུན་ཕྱོགས་ཡིན་ཟེར། མཐུན་ཕྱོགས་ཡིན་ཟེར་ལབ་པ་རེད། ད་མཐུན་ཕྱོགས་ཡིན་ཟེར་ལབ་པ། མཐུན་ཕྱོགས་ཡིན་ཆོག་གི་རེད་ཟེར་ལབ་པ་རེད། འོ་ན་དེ་ལ་རྟགས་སྒྲུབ་ཆོས་དོར་བ་ཡོད་རེད་པས་ཟེར་ན། འོ་ཡོད་ཁས་ལེན་གྱི་ཡིན་ཟེར་ལབ་པ་རེད། ད་ལན་དུ་སྤྲད་པ་རེད། ད་ཡང་ན་ང་རང་འདི་ནས་བཤད་པ་ནང་བཞིན་འགྲོ་རེད། ཡང་ན་སྟོང་ཉིད་མེད་དགག་ཏུ་སྒྲུབ་པ་ན། ཡང་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་ཀྱི་སྐབས་སུ་ཟེར་བ་རེད། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དགག་གཞི་སྟོང་ཉིད་ལ་འགོག་པ་ག་ལ་རུང་ཟེར་ན། མེད་དགག་གི་ཐ་སྙད་ཀྱིས་སྟོང་པ་དེ་དགག་གཞི་སྟོང་ཉིད་དོན་དུ་འགོག་རུང་གི་རེད། མེད་དགག་གི་ཐ་སྙད་སྟོང་པ་མེད་དགག་ཐ་སྙད་ལ་བདེན་པར་ཁོ་བོ་མི་འདོད་ཟེར་ན། མེད་དགག་གི་ཐ་སྙད་སྟོང་པ་དེ་མེད་དགག་གི་ཐ་སྙད་ཡོད་པར་ང་ཚོས་ཁས་ལེན་བྱེད་ཀྱི་མ་རེད། ག་རེ་ཟེར་ན་ང་ཚོས་མེད་དགག་གི་ཐ་སྙད་མ་ཡིན་དགག་ཏུ་ཁས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། ཨོ་ད་དེ་ནས་དེ་རེད། ད་བཞི་པ། རྩོད་པ་བཞི་པའི་ལན་རེད། རྩོད་པ་བཞི་པ་རེད་བ། བཞི་པ། བྱས་པ་རྟགས་སུ་སྒྲུབ་པའི་ཚུལ་གསུམ་ཡང་ཟེར། ད་བྱས་པ་རྟགས་སུ་སྒྲུབ་པའི་མཚམས་གཅིག་བྱས། ཚུལ་གསུམ་ཡང་མཚམས་གཅིག་བྱས། ལྡོག་པའི་ཕྱིར་ན་མཚམས་བཅད། ཕྱོགས་གསུམ་ཀར་འགྲོ་བ་མི་འགལ་བའི་མཚམས་བཅད། སྐྱོན་ཐམས་ཅད་ལས་གྲོལ་ལོ་མཚམས་བཅད་རེད། འདི་མཚམས་ཁ་ཤས་བཅད་པ་རེད། བྱས་པ་རྟགས་སུ་སྒྲུབ་པའི་མཚམས་དང་པོར་བཅད། ཚུལ་གསུམ་ཡང་མཚམས་གཉིས་པར་བཅད། ལྡོག་པའི་ཕྱིར་ན་མཚམས་གསུམ་པར་བཅད། ཕྱོགས་གསུམ་ཀར་འགྲོ་བ་མི་འགལ་བའི་མཚམས་བཞི་པར་བཅད། སྐྱོན་ཐམས་ཅད་ལ་མཚམས་ལྔ་པར་བཅད་ནས། ཨ་ནི་བྱས་པ་རྟགས་སུ་སྒྲུབ་པའི་སྟེ་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། ཚུལ་གསུམ་ཡང་སྟེ། ཨ་ནི་རྟགས་ཚུལ་གསུམ་ཚང་བ་ཟེར་མཁན་དེ། ལྡོག་པའི་ཕྱིར་ན་ད། ལྡོག་པའི་ཕྱིར་ན་སྟེ། ལྡོག་པའི་ཕྱིར་ན་སྟེ། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ངེས་པའི་ཚུལ་གསུམ་ཙམ་དང་གཅིག་བྱས། དེ་སྒྲུབ་ཀྱི་རྟགས་ཡང་དག་མ་ཡིན་པར་ངེས་པའི་ཚུལ་གསུམ་ཙམ་དང་གཉིས་བྱས། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་མིན་གང་དུའང་མ་ངེས་ཚུལ་གསུམ་ཙམ་དང་གསུམ་ཡོད་པ་ཡིན་དུས། ཨ་ནི་རིམ་པ་བཞིན་དུ་ཕྱོགས་གསུམ་ཀར་འགྲོ་བ་མི་འགལ་བས་ཟེར་ན། ཨ་ནི་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་གསུམ་དུ་འགྲོ་གི་ཡོད་རེད་ཟེར་བ། འགྲོ་གི་ཡོད་རེད་ཟེར་བ་རེད། འགྲོ་བ་ཡིན་དུས་སྐྱོན་ཐམས་ཅད་ལས་གྲོལ་ཟེར། ཁྱེད་རང་གིས་སྐྱོན་གཉིས་བརྗོད་པ་རེད་ཟེར། མཐུན་ཕྱོགས་ཡིན་ན་སྐྱོན་འདི་ཡོད། མི་མཐུན་ཕྱོགས་ཡིན་ན་སྐྱོན་འདི་ཡོད་ཟེར་བའི་མཐུན་ཕྱོགས་ལ་བརྗོད་པའི་སྐྱོན་ཡང་ང་ཚོ་ལ་མེད། མི་མཐུན་ཕྱོགས་ལ་བརྗོད་པའི་སྐྱོན་ཡང་ང་ཚོ་ལ་མེད་ཟེར་བ་རེད། ཡང་ན་ད་བྱས་པ་རྟགས་སུ་སྒྲུབ་པའི་ཟེར་ན་མཚམས་གཅིག་བཅད་པ་རེད་བ། བྱས་པ་རྟགས་སུ་སྒྲུབ་པའི་སྟེ་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་ཚུལ་གསུམ་ཡང་ཟེར་ན། དེ་འདྲའི་ཚུལ་གསུམ་ཚང་བ་དེ་ལ། ཚུལ་གསུམ་ཚང་བ་དེ་ལ་དེ་ནི་ལྡོག་པའི་ཕྱིར་ན། ལྡོག་པ་མ་འདྲ་བའི་སྒོ་ནས་ཕྱེ་སོང་ན་གསུམ་ཆགས་ཀྱི་རེད་ཟེར་བ་རེད། དེ་ནི་ད་དེ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ངེས་པའི་ཚུལ་གསུམ་ཙམ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་མ་ངེས་པའི་ཚུལ་གསུམ་ཙམ། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་མིན་གང་དུ་ཡང་མ་ངེས་ཚུལ་གསུམ་ཙམ་དང་གསུམ་ཡོད་རེད། ལྡོག་པའི་ཕྱིར་ན། ཨ་ནི་གསུམ་པོ་དེ་ཕྱོགས་གསུམ་ཀར་འགྲོ་བ་མི་འགལ་བས་ཏེ། ཨ་ནི་གསུམ་པོ་དེ་རིམ་པ་བཞིན་དུ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཕུང་གསུམ་འགྲོ་དུ་ཆོག་གི་རེད། ཆོག་པ་ཡིན་དུས་སྐྱོན་ཐམས་ཅད་ལས་གྲོལ་ལོ་སྟེ། ཁྱེད་རང་གིས་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པ་ལ་ཚུལ་གསུམ་ཙམ་མཐུན་ཕྱོགས་ཡིན་ན། ཨ་ནི་དེ་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་བའི་སྐྱོན་དེ་ང་ཚོ་ལ་མེད། ཡང་ཁྱེད་རང་གིས་ད་ལྟ་དེ་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པ་ཚུལ་གསུམ་ཚང་བ་དེ་མི་མཐུན་ཕྱོགས་ཡིན་ན། ཨ་ནི་མི་མཐུན་ཕྱོགས་ཡིན་པའི་མཚན་ཉིད་ཚུལ་གསུམ་ལ་མཚོན་བྱ་རྟགས་ཡང་དག་མི་སེལ་བར་ཐལ་བའི་སྐྱོན་དེ་ང་ཚོ་ལ་མེད་པ་ཡིན་ནོ་ཟེར་དགོས་རེད། འོ་འདུག་སེ་ལན་སྤྲད་པ་རེད། མི་སྐྱོན་གྲོལ་ལོ་ཟེར། ད་དེ་བཞིན་དུ་རྣོ་ཀོ་ཤལ་མཚན་ཉིད་དུ་འགྲོ་བ་ལ་ཐམས་ཅད་ལ་ཡང་ཤེས་པར་བྱའོ་ཟེར། ད་དེ་ནས་གཅིག་པ་གཅིག་རྐྱང་རྣོ་ཀོ་ཤལ་ལ་ཡང་གསུམ་ཆགས་ཀྱི་རེད་ཟེར་དགོས་རེད། མཐུན་ཕྱོགས་ཡིན་མཁན་མི་མཐུན་ཕྱོགས་ཡིན་མཁན། ཨ་ནི་ཕྱོགས་གཉིས་གང་དུའང་མ་ཡིན་པའི་རྣོ་ཀོ་ཤལ་པའི་མཐུན་ཕྱོགས་ཡིན་མཁན་གྱི་རྣོ་ཀོ་ཤལ། མི་མཐུན་ཕྱོགས་ཡིན་མཁན་གྱི་རྣོ་ཀོ་ཤལ། མཐུན་ཕྱོགས་མི་མཐུན་ཕྱོགས་གང་དུ་ཡང་མ་གི་རྣོ་ཀོ་ཤལ་གསུམ་ཡོང་གི་རེད་ཟེར། དཔེར་ན། དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤལ་དང་ལྡན་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནས་སྐབས་སུ། དེ་ནས་སྐབས་སུ་དེ་ནས་ དེ་སྒྲུབ་ཀྱི་ད། དེ་སྒྲུབ་ཀྱི་དེ་ནི་མཚན་ཉིད་ཡིན་པར་ངེས་པའི་རྣོ་ཀོ་ཤེལ་ཙམ། དེ་སྒྲུབ་ཀྱི་མཚན་ཉིད་ཡིན་པར་མ་ངེས་པའི་རྣོ་ཀོ་ཤེལ་ཙམ། དེ་སྒྲུབ་ཀྱི་མཚན་ཉིད་ཡིན་མིན་གང་དུ་ཡང་མ་རྣོ་ཀོ་ཤེལ་ཙམ་གསུམ་ཡོང་གི་རེད། གསུམ་ཡོད་པ་ཡིན་དུས། དེ་ནས་དེ་སྒྲུབ་ཀྱི་མཚན་ཉིད་ཡིན་པར་ངེས་པའི་རྣོ་ཀོ་ཤེལ་དེ་མཐུན་ཕྱོགས། དེ་སྒྲུབ་ཀྱི་མཚན་ཉིད་ཡིན་པར་མ་ངེས་པའི་རྣོ་ཀོ་ཤེལ་དེ་མི་མཐུན་ཕྱོགས། ཨ་ནི་དེ་སྒྲུབ་ཀྱི་རྣོ་ཀོ་ཤེལ་ཡིན་མིན། དེ་སྒྲུབ་ཀྱི་མཚན་ཉིད་ཡིན་མིན་གང་དུ་མ་ངེས་པའི་རྣོ་ཀོ་ཤེལ་དེ་ཨ་ནི་ཕུང་གསུམ་པ་རེད་ཟེར་བ་རེད། དེ་ནང་བཞིན་ཨ་ནི་རྣོ་ཀོ་ཤེལ་མཚན་ཉིད་འགྲོ་བ་ལ་སོགས་ཐམས་ཅད་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར་བ་རེད། ད་འདི་བར་དུ་རིགས་པ་དང་འགལ་བའི་རྩོད་སྤོང་རེད། ད་གཉིས་པ་ལུང་དང་འགལ་བའི་རྩོད་པ་སྤོང་བ་ནི་ཟེར་བ་རེད། ཨ་ནི་རྣམ་ངེས་ཀྱི་ལུང་ཅིག་རྣམ་ངེས་ཀྱི་ལུང་དྲངས་པར་ཁོས་རྣམ་ངེས་ཀྱི་ལུང་དྲངས་ནས་ཨ་ནི་དམིགས་ཡུལ་འདི་རེད། རྣམ་ངེས་ཀྱི་ལུང་དྲངས་ནས་ཨ་ནི་ག་སོ་རེད་ད། བསྒྲུབ་བྱའི་ཆོས་ཡོད་མེད་ཡོད་པ་ལ་མཐུན་ཕྱོགས་མེད་པ་ལ་མི་མཐུན་ཕྱོགས། ཤེས་བྱ་ཐམས་ཅད་སྦྱོར་བ་སྐོར་གཅིག་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་གསུང་གི་འདུག་ཨ་ནི་དེ་དང་ཁྱེད་རང་འདོད་པ་གཉིས་འགལ་ཞེས་པའི་ལབ་ཀྱི་ཡོད་རེད། བྱས་ཙང་འདི་རེད་བ། ཨ་ནི་ལུང་དང་འགལ་བའི་རྩོད་པ་སྤང་བ་ནི་ཟེར་བ་རེད། རྣམ་ངེས་ལས། དེ་ལྟར་ན་སྒྲུབ་པར་བྱེད་པའི་ཆོས་ལ་ཐེ་ཚོམ་ཟ་བ་ཡང་མི་མཐུན་ཕྱོགས་མ་ཡིན་པར་འགྱུར་ཏེ། དེ་ལྟར་ན་ཟེར་དུས། བསྒྲུབ་བྱའི་ཆོས་ཡོད་པ་དང་མེད་པ་གཉིས་སུ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀས་མ་ངེས་པ་མ་ཡིན་པ་དེ་ལྟར་ན་ཟེར་བ་རེད། དེ་ལྟར་ན་ཟེར་ད་བསྒྲུབ་བྱའི་ཆོས་ཡོད་པ་དང་མེད་པ་ཉིད་དུ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀས་མ་ངེས་པ་མ་ཡིན་པ་དེ་འདྲ་ཡིན་ན་ཟེར་བ་དེ་འདྲ་ཡིན་ན། དེ་ནས་བསྒྲུབ་བྱའི་ཆོས་ཡོད་མེད་ལ་ཐེ་ཚོམ་ཟ་བའི་མི་མཐུན་དཔེ་དེ་ཡང་སྦྱོར་བ་དེ་སྐོར་གྱི་མི་མཐུན་ཕྱོགས་སུ་ཨ་ནི་འགྱུར་གྱི་མ་རེད། མི་མཐུན་ཕྱོགས་སུ་འགྱུར་གྱི་མ་རེད། ཞེས་བྱ་བ་ལ་སོགས་པའི་སྒོ་ནས་ཟེར་བ་རེད། ད་དེ་ལྟར་ན་ཟེར་དེ་ལྟར་ན་ཟེར་དུས་བསྒྲུབ་བྱའི་ཆོས་ཡོད་པ་དང་མེད་པ་ཉིད་དུ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀས་ངེས་པ་མ་ཡིན་པ་དེ་ལྟར་ན། ཨ་ནི་བསྒྲུབ་བྱའི་ཆོས་ཡོད་པ་དང་མེད་པ་ལ་ཐེ་ཚོམ་ཟ་བའི་མི་མཐུན་པའི་དཔེ་ཡང་སྦྱོར་བ་དེ་སྐོར་གྱི་མི་མཐུན་ཕྱོགས་ཨ་ནི་མ་ཡིན་པ་ཆགས་འགྲོ་གི་འདུག་ཆགས་འགྲོ་གི་འདུག་ཞེས་བྱ་བ་ལ་སོགས་པའི་སྒོ་ནས་ཟེར་བ་རེད། ཨ་ནི་བསྒྲུབ་བྱའི་ཆོས་ཡོད་པ་ལ་མཐུན་ཕྱོགས། བསྒྲུབ་བྱའི་ཆོས་མེད་པ་ལ་མི་མཐུན་ཕྱོགས། ཤེས་བྱ་ཐམས་ཅད་སྦྱོར་བ་སྐོར་གཅིག་ཡང་ན་མཐུན་ཕྱོགས་ཡིན་པས་ཁྱབ། ཡང་ན་མི་མཐུན་ཕྱོགས་ཡིན་པས་ཁྱབ་གསུངས་བཞིན་དུ། ཨ་ནི་ཁྱེད་རང་གིས་དེ་འདྲ་མི་འདོད་པ་གཉིས་འགལ་ལོ་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་སྤྲད་པར་དེ་ནི་མུ་སྟེགས་པ་འགའ་ཞིག་དོན་ལ་དགག་སྒྲུབ་བྱེད་ལ། བསྒྲུབ་བྱའི་ཆོས་ཀྱིས་སྟོང་མི་སྟོང་དོན་ལ་དངོས་འགལ་འདོད་པ་དང་བློ་ངོར་ཐེ་ཚོམ་ཟ་བ་མི་མཐུན་པར་འདོད་པས་དེ་དག་འགལ་བར་དགོངས་ནས་ཐལ་བར་བརྗོད་པ་མི་འགལ་ལོ་ཞེས་པ་སྟེ། ད་དེ་ནི་ཟེར་ན་དེ་ནི་སྟེ། ཨ་ནི་དེ་ནི་སྟེ། ཁྱེད་རང་གི་ད་ལྟ་རང་དྲངས་མ་ཐག་པའི་རྣམ་ངེས་ཀྱི་ལུང་དེ་ནི་ཟེར་བ་རེད། དེ་ནི་ཟེར་ན་ད་ལྟ་དེ་ནི་ཟེར་ན་ཁྱེད་རང་གིས་ད་ལྟ་རང་དྲངས་པའི་རྣམ་ངེས་ཀྱི་ལུང་དེ་ནི་ཁྱོད་རང་གིས་འགྲེལ་པ་བརྒྱབ་པ་ནང་བཞིན་འགྲེལ་པ་རྒྱག་ཡ་མ་རེད་ཤག་ཟེར་བ་རེད། དེ་ནི་ཟེར་ན་ད་ལྟ་རང་ཁྱེད་རང་གིས་དྲངས་པའི་རྣམ་ངེས་ཀྱི་ལུང་དེ་ནི་ཁྱེད་རང་གིས་འགྲེལ་པ་བརྒྱབ་པ་ནང་བཞིན་དོན་དག་དེ་རེད་མི་འདུག་ཟེར་བ་རེད། འོ་ན་ག་རེ་རེད་ཟེར་ན་འདི་མུ་སྟེགས་པའི་ཆེད་དུ་གསུངས་པ་རེད་ཟེར། ག་རེ་ཟེར་ན། ག་འདྲ་ཅིག་གསུངས་པ་རེད་ཟེར་ན་མུ་སྟེགས་པ་འགའ་ཞིག་དོན་ལ་དགག་སྒྲུབ་བྱེད་པ་དང་སྟེ། མུ་སྟེགས་པ་དེ་ཚོས་དོན་དམ་དུ་དགག་སྒྲུབ་བྱེད་ཀྱི་ཡོད་ཟེར། མུ་སྟེགས་པ་འགའ་ཞིག་དོན་ལ་དགག་སྒྲུབ་དོན་ལ་བྱེད་ལ་སྟེ། ཨ་ནི་མུ་སྟེགས་པ་དེ་ཚོས་དགག་སྒྲུབ་ཀྱི་ལས་ཀ་དེ་དོན་དམ་དུ་ཡོད་ཟེར་ཁས་ལེན་བྱེད། བསྒྲུབ་བྱའི་ཆོས་ཀྱིས་སྟོང་མི་སྟོང་དོན་ལ་དངོས་འགལ་དུ་འདོད་པ་དང་སྟེ། ཨ་ནི་བསྒྲུབ་བྱའི་ཆོས་ཡོད་པ་ལ་མཐུན་ཕྱོགས། བསྒྲུབ་བྱའི་ཆོས་མེད་པ་ལ་མི་མཐུན་ཕྱོགས། འདི་ཚོ་དོན་དམ་དུ་དངོས་འགལ་ཡིན་ཟེར་ནས་ཁས་བླངས་པ་རེད། དེ་ཚོ་དང་། ཡང་དེ་ཚོ་ཡང་ཁས་བླངས། ད་མུ་སྟེགས་པ་དེ་ཚོས་དོན་དམ་དུ་དགག་སྒྲུབ་ཡོད། ཨ་ནི་དེ་ནས་མཐུན་ཕྱོགས་དང་སྒྲུབ་ཆོས་ཡོད་པ་ལ་མཐུན་ཕྱོགས། སྒྲུབ་ཆོས་མེད་པ་ལ་མི་མཐུན་ཕྱོགས། འདི་གཉིས་དོན་དམ་དུ་དངོས་འགལ་ཡིན་ཟེར་ཁས་བླངས། ཁས་བླངས་ཤིང་ཡང་བློ་ངོར་ཐེ་ཚོམ་ཟ་བ་ལ། བློ་ངོར་ཐེ་ཚོམ་ཟ་བ་ལ་མི་མཐུན་ཕྱོགས་སུ་འདོད་པས་ཏེ། དེ་ནས་བློ་ངོར་སྒྲུབ་ཆོས་ཡོད་མེད་ཐེ་ཚོམ་ཟ་བ་དེ་ཡང་མི་མཐུན་ཕྱོགས་ཡིན་ཟེར་ཁས་བླངས་པ་རེད། ཁས་བླངས་པ་རེད་ཟེར་བ་རེད། དེ་ལྟ་བུའི་ཁས་ལེན་བྱེད་པ་དེ་དག་ལ་འགལ་བར་དགོངས། ནང་འགལ་ཡོད་པར་དགོངས་ནས། ནང་འགལ་གྱི་སྐྱོན་ཡོད་པར་དགོངས་ནས་ཐལ་བར་བརྗོད་པ་ཟེར། དེ་ནི་ཁོང་ཚོ་ལ་སྐྱོན་བརྗོད་དེ་འདྲས་བྱས་པ་རེད་ཟེར། བྱས་པ་རེད། དེ་ཡིན་དུས་མི་འགལ་ཟེར་ན། ང་ཚོའི་འདོད་པའི་སྟེང་དུ་རྟགས་གསལ་བཏང་པ་མེད་དུས་ང་ཚོ་དེ་ནི་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་ཟེར་བ་རེད། ད་འདི་རེད་བ། ཁོ་གིས་འདི་ཟེར་བ་རེད། དེ་ནི་ཟེར་ན་རྣམ་ངེས་ཀྱི་དེ་ནི་སྟེ་ད་ལྟ་ཁྱེད་རང་གི་དྲང་རྒྱུའི་རྣམ་ངེས་ཀྱི་ལུང་དེ། ཁྱོད་རང་གི་བསམ་པ་ནང་བཞིན་ཨ་ནི་འགྲེལ་བ་རྒྱག་ཡའི་དོན་དག་རེད་མི་འདུག་ཟེར་གི་རེད། འོ་ན་ག་རེ་རེད་ཟེར་ན་འདི་རྣམ་ངེས་ཀྱི་ལུང་དེ་དོན་དག་འདི་རེད་ཟེར་གི་རེད། མུ་སྟེགས་པ་འགའ་ཞིག་དོན་ལ་དགག་སྒྲུབ་བྱེད་ལ་ཟེར་ན་མུ་སྟེགས་པ་དེ་ཚོ་དགག་སྒྲུབ་དོན་དམ་དུ་ཡོད། གཅིག་བྱས། བསྒྲུབ་བྱའི་ཆོས་ཀྱིས་སྟོང་མེད་དུ་དོན་ལ་དངོས་འགལ་ནི་འདོད་ཟེར་ན། བསྒྲུབ་བྱའི་ཆོས་ཡོད་མཁན་མཐུན་ཕྱོགས། བསྒྲུབ་བྱའི་ཆོས་མེད་མཁན་མི་མཐུན་ཕྱོགས། འདི་ཚོ་དོན་དམ་དུ་དངོས་འགལ་ཡིན་ཟེར་ཁས་བླངས། ཡང་བསྐྱར་བློ་ངོར་ཐེ་ཚོམ་ཟ་བ་དོན་ལ་མི་མཐུན་ཕྱོགས་འདོད་པས་ཟེར་ན་ཡང་། དེ་ནི་རྣམ་རྟོག་གི་དངོས་ཡུལ་དུ་བསྒྲུབ་ཆོས་ཡོད་མེད་ཐེ་ཚོམ་ཟ་བ་དེ་ཚོ་མི་མཐུན་ཕྱོགས་སུ་འདོད་པ་དེ་དག་འགལ་བར་དགོངས། ཁས་བླངས་སྔ་ཕྱི་འགལ་བའི་སྐྱོན་ཡོད་པར་དགོངས་ནས་ཐལ་བར་བརྗོད་པ། ཨ་ནི་མུ་སྟེགས་པའི་ཐལ་འགྱུར་བཏང་བ་རེད། ཐལ་འགྱུར་བཏང་པ་ཡིན་དུས་མི་འགལ་ཟེར། ང་ཚོ་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་ཟེར་བ་རེད། འོ་དེ་ཤེས་སོང་། དེས་ན་ཕུང་གསུམ། དེས་ན་ཕུང་གསུམ་གསལ་བར་གནས་པ་དང་། དེས་ན་དོན་ཕུང་གསུམ་གསལ་བར་གནས་པ་དང་བློའི་ཕྱོགས་ཀྱི་རྣམ་གཞག་བྱེད་པའི་ངོར་ཕུང་གསུམ་མི་གསལ་བ་ལ་དགོངས་ནས་ཏེ་ཟེར། ད་དེས་ན་ཟེར། དེས་ན་ཟེར་མཚམས་གཅིག་བྱས། དོན་ཕུང་གསུམ་གསལ་བར་གནས་པ་མཚམས་གཅིག་བྱས། བློའི་ཕྱོགས་ཀྱིས་བྱེད་པའི་ངོར་ཕུང་གསུམ་མི་གསལ་བར་དགོངས་ནས་ཟེར་མཚམས་གཅིག་བྱས་རེད། ཨ་ནི་དེའི་ཕྱིར་ཟེར་རྣམ་ངེས་ཀྱི་ལུང་རེད། དེའི་ཕྱིར་ཟེར་ན་ད་དེས་ན་ཟེར། ད་དེས་ན་ཟེར། དེས་ན་ཟེར། རང་ལུགས་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར། ད་དེས་ན་སྟེ། རང་ལུགས་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། དོན་ཕུང་གསུམ་གསལ་བར་གནས་པ་སྟེ། དོན་ལ་དོན་དམ་དུ་ཕུང་གསུམ་པ་མི་སྲིད་ཟེར་བ་རེད། ད་དེས་ན་སྟེ། རང་ལུགས་ཚད་མ་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་པ་རྒྱུ་མཚན་དེས་ན། དོན་ཕུང་གསུམ་གསལ་བར་གནས་ཟེར་ན་དོན་དམ་དུ་ཕུང་གསུམ་སྲིད་ཀྱི་མ་རེད་ཟེར་བ་རེད། བློའི་ཕྱོགས་ཀྱི་རྣམ་གཞག་བྱེད་པའི་ངོར་ཕུང་གསུམ་མི་གསལ་བར་དགོངས་ནས་ཏེ། རྣམ་རྟོག་གི་དངོས་ཡུལ་ལ་ཕུང་གསུམ་སྲིད་ཀྱི་རེད་ཟེར་བ་རེད། ཕུང་གསུམ་སྲིད་པར་དེ་ལ་དགོངས་ནས་ཚད་མ་རྣམ་ངེས་ནས་འདི་གསུངས་པ་རེད་ཟེར་བ་རེད། ད་དེས་ན་ཟེར་དུས་གང་དེས་ན་ཟེར་དུས་དེས་ན་སྟེ། རང་ལུགས་ཚད་མ་རྣམ་ངེས་ཀྱི་ལུང་དང་འགལ་བའི་སྐྱོན་མེད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། དོན་ཕུང་གསུམ་གསལ་བར་གནས་པ་སྟེ། དོན་དམ་དུ་ཕུང་གསུམ་མི་སྲིད། བློའི་ཕྱོགས་ཀྱི་རྣམ་གཞག་བྱེད་པའི་ངོར་ཕུང་གསུམ་མི་གསལ་བར་དགོངས་ནས་ཏེ། རྣམ་རྟོག་གི་དངོས་ཡུལ་ལ་ཕུང་གསུམ་སྲིད་པ་ལ་དགོངས་ནས་ཚད་མ་རྣམ་ངེས་ལས་འདི་གསུངས་པ་རེད་ཟེར་བ་རེད། དེའི་ཕྱིར། ཆོས་རྣམས་ཀྱི་འཇུག་པ་དང་ལྡོག་པ་ཕྱོགས་རྣམ་པར་གཞག་པ་ལ་མི་ལྟོས་པ་དེ་དག་གི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པས་བར་དུ་དོན་དག་གཅིག་རེད། ཕུང་གསུམ་པ། ཕུང་པོ་གསུམ་པ་ལྡོག་པར་བྱེད་པ་མ་ཡིན་ནོ་ཟེར་ཏེ་མཚམས་ནས་མ་ཡིན་ནོ་མ་ཆད་པར་མ་ཡིན་ནོ་ཟེར་ཏེ་མཚམས་གཅིག་བཅད་པ་རེད། ཨ་ནི་དེའི་ཕྱིར་ཆོས་རྣམས་ཀྱི་འཇུག་པ་དང་ལྡོག་པ་ཕྱོགས་རྣམ་པར་གཞག་པ་ལ་མི་ལྟོས་པ་དེ་དག་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པས་ཏེ། དོན་དམ་དུ་ཕུང་པོ་གསུམ་པ་སྲིད་ཀྱི་མ་རེད་ཟེར་བ་རེད། ད་འདི་བར་དོན་དག་གཅིག་རེད། དེའི་ཕྱིར་ཆོས་རྣམས་ཀྱི་འཇུག་པ་དང་ལྡོག་པ་ཕྱོགས་རྣམ་པར་གཞག་པ་ལ་མི་ལྟོས་པ་དེ་དག་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པས་ཏེ། ཨ་ནི་དོན་དམ་དུ་ཕུང་གསུམ་སྲིད་ཀྱི་མ་རེད་ཟེར་བ་རེད། ཕུང་པོ་གསུམ་པ་ལྡོག་པར་བྱེད་པ་མ་ཡིན་ནོ་སྟེ། རྣམ་རྟོག་གི་དངོས་ཡུལ་ལ་ཨ་ནི་ཕུང་པོ་གསུམ་པ་སྲིད་པ་ཡིན་ནོ། ཞེས་གསུངས་པ་ལྟར་ཡིན་ཟེར་བ་རེད། ད་འདི་བར་དེའི་ཕྱིར་རྣམ་ངེས་ཀྱི་ལུང་རེད། དེའི་ཕྱིར་ཆོས་རྣམས་ཀྱི་འཇུག་པ་དང་ལྡོག་པ་ཕྱོགས་རྣམ་པར་གཞག་པ་ལ་མི་ལྟོས་པ་དེ་དག་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་པས་ཏེ། ཨ་ནི་དོན་དམ་དུ་ཕུང་གསུམ་པ་མི་སྲིད། མི་སྲིད། ཕུང་པོ་གསུམ་པ་ལྡོག་པར་བྱེད་པ་མ་ཡིན་ནོ། རྣམ་རྟོག་གི་དངོས་ཡུལ་ལ་ཕུང་གསུམ་ཡོད་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ། ད་གསུམ་པ། ད་ས་བཅད་གསུམ་པ། གསུམ་པ་དེ་དག་ལྟོས་གཞིར་འཇོག་པའི་དེ་དག་ད་དེ་དག་ཟེར་ན་ཕྱོགས་གསུམ་པོ་དེ་དག་ད་ལྟོས་ས་ཕྱོགས་གསུམ་རེད་བ། མཐུན་ཕྱོགས་མི་མཐུན་ཕྱོགས། དེ་ནས་ཕྱོགས་མཐུན་ཕྱོགས་མི་མཐུན་ཕྱོགས་ཕྱོགས་གསུམ་པོ་དེ་དག་ལྟོས་གཞིར་འཇོག་པའི་དེ་དག་ལྟོས་ས་ཡིན་པའི་རྒྱུ་མཚན་ནི། ཚུལ་གསུམ་གྱི་ལྟོས་ས་ཡིན་པའི་རྒྱུ་མཚན་ནི་ཟེར་བ། ཕྱོགས་གསུམ་པོ་དེ་དག་ལྟོས་གཞིར་འཇོག་པའི་འཐད་པ་ཟེར་ན། ཨ་ནི་ཚུལ་གསུམ་གྱི་ལྟོས་ས་ཡིན་པའི་རྒྱུ་མཚན་བཤད་པ་ནི་བཤད་པ་ལ་ཟེར་བ་རེད། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་རེད། ད་གསུམ་པ་དེ་དག་ཟེར་ད་ ད་ང་ཚོ་གོང་དུ་བཤད་པའི་ཕྱོགས་ཟེར་བ་དེ་ག་འདྲ་ཅིག་རེད་འདུག་མཐུན་ཕྱོགས་ག་འདྲ་རེད་འདུག་མི་མཐུན་ཕྱོགས་ག་འདྲ་རེད་འདུག་ཟེར་ད། ད་མདོར་ན་དེ་རེད། ཨ་ནི་མཐུན་ཕྱོགས་དེ་དེ་ནས་མཐུན་ཕྱོགས་དེ་རྗེས་ཁྱབ་གྲུབ་མ་གྲུབ། ད་ཐག་གཅོད་སའི་གཞི་འདྲ་བོ་རེད། ལྡོག་ཁྱབ་དེ་ག་ཚོད་དེ་མི་མཐུན་ཕྱོགས་དེ་ལྡོག་ཁྱབ་གྲུབ་དང་མ་གྲུབ་ཐག་གཅོད་པའི་གཞི་འདྲ་བོ་རེད། ཨ་ནི་ད་ནི་ག་ཚོད་རེད། ཕྱོགས་དེ། དེ་ནས་ཕྱོགས་ཆོས་གྲུབ་མ་གྲུབ་ཐག་གཅོད་པའི་གཞི་འདྲ་བོ་རེད། བྱས་ཙང་ལྟོས་ས་གསུམ་ལ་ལྟོས་མཁན་གསུམ་བྱུང་བ་རེད། དེ་དག་ལྟོས་གཞིར་འཇོག་ལྟོས་གཞིར་འཇོག་པའི་རྒྱུ་མཚན་རེད། དེ་ལ་རྩ་བ་འགྲེལ་པ་གཉིས་ལ་རྩ་བ། ཨ་ནི་ཇི་སྙེད་རྟགས་སུ་བཀོད་གྱུར་པ། དེ་སྙེད་ཕྱོགས་གསུམ་ལ་ལྟོས་པའི། དངོས་སུ་གང་རུང་མ་ཚང་ཡང་། ལྟོས་གཞི་ཉིད་དུ་འདོད་པ་ཡིན་ཟེར་བ་རེད། ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་ཟེར་ན། ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་དེ། རྟགས་ཡིན་ཚད་ཐམས་ཅད་ལྟོས་མཁན་རེད་ཟེར་བ་རེད། ཕྱོགས་གསུམ་ལ་ལྟོས་པ་ཟེར་ན་ཨ་ནི། ད་ཕྱོགས་གསུམ་པོ་དེ་ལྟོས་ས་རེད་ཟེར་བ་རེད། ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་དེ། རྟགས་ཡིན་ནས་བཟུང་ནས་ཚང་མ་ལྟོས་མཁན་རེད་ཟེར་བ་རེད། ཕྱོགས་གསུམ་ལ་ལྟོས་ཟེར་ན་ཕྱོགས་གསུམ་པོ་དེ་ལྟོས་ས་རེད་ཟེར། ལྟོས་ས། དེ་ཡིན་དུས་གང་ལ་དེ་ནི་ཡིན་གཅིག་མིན་གཅིག་དངོས་སུ་གསུམ་ཀར་ཡོད་རུང་མེད་རུང་གང་ལྟར་ཡོད་དགོས་ཀྱི་རེད་ཟེར། དངོས་སུ་གང་རུང་མ་ཚང་། དངོས་སུ་ཕྱོགས་གསུམ་པོ་གང་རུང་མ་ཚང་ན་ཡང་གང་ལྟར་ཕྱོགས་གསུམ་པོ་དེ་ལྟོས་གཞི་ཉིད་དུ་འདོད་པ་ཡིན། ཕྱོགས་གསུམ་པོ་དེ་ཚུལ་གསུམ་གྱི་ལྟོས་གཞི་རེད་ཟེར། ཕྱོགས་གསུམ་པོ་དེ་དེ་ནས་ཚུལ་གསུམ་གྱི་ལྟོས་ས་རེད་ཟེར་བ་རེད། ད་ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་དེ། རྟགས་ཅིག་ཡིན་ནས་བཟུང་ཟེར་བ་རེད། ཕྱོགས་གསུམ་ལ་ལྟོས་ཟེར་ན་ལྟོས་ས། དེ་ནས་ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་དང་རྟགས་ཅིག་ཡིན་ནས་བཟུང་ལྟོས་མཁན་རེད་ཟེར་བ་རེད། དེ་ཡིན་དུས་ལྟོས་མཁན་ནི་སུ་ལ་ལྟོས་ཀྱི་རེད་ཟེར་ན་ཕྱོགས་གསུམ་ལ་ལྟོས། ལྟོས་ས་ཕྱོགས་གསུམ་ལ་ལྟོས་ཀྱི་རེད་ཟེར་བ་རེད། ལྟོས། དེ་རེད། དེ་ཡིན་དུས་དངོས་སུ་གང་རུང་མ་ཚང་ད། ལྟོས་ས་ཕྱོགས་གསུམ་པོ། ཕྱོགས་གསུམ་པོ་དེ་ལྟོས་ས་ཡིན་ཙང་། གསུམ་ཆར་དགོས་ཀྱི་རེད། དགོས་རྒྱུ་ཡིན་ནའི་དངོས་སུ་གང་རུང་མ་ཚང་ན་ཡང་ཁྱད་པར་གང་ཡང་ཡོད་མ་རེད། དངོས་སུ་གང་རུང་མ་ཚང་ན་ཡང་ཨ་ནི་ལྟོས་གཞི་ཉིད་དུ་འདོད་པ་ཡིན་ཙང་ཚུལ་གསུམ་གྱི་ལྟོས་ས་རང་དུ་ཁས་ལེན་པ་ཡིན་ཟེར་བ་རེད། རྩ་བ་བཤད། འགྲེལ་པ། ད་དེ་རེད་བ། ག་སོ་རེད། དེ་འགྲེལ་པ་ད་རྒྱུ་མཚན་འདི་ལ་དངོས་སུ་དེ་རེད། རྒྱུ་མཚན་འདྲ་བོ་དེ་རེད། འགྲེལ་པའི་ནང་བཤད་ཀྱི་འདུག་ཕྱོགས་གསུམ་པོ་དེ་སྤྱི་རྟགས་སུ་བཀོད་ཚུལ་གྱི་སྐྱོན་བརྩི་བའི་གཞི་ཡིན་པའི་ཕྱིར་དང་བ་དེ་དོན་དག་གཅིག་རེད། ཕྱོགས་གསུམ་པོ་དེ་སྤྱིར་རྟགས་སུ་བཀོད་ཚུལ་གྱི་སྐྱོན་བརྩི་བའི་གཞི་ཡིན་པའི་ཕྱིར་ཟེར་དེ་དོན་དག་གཅིག་རེད། ག་རེ་ཟེར་ན་དེ་རེད་བ། ཕྱོགས་དང་མཐུན་ཕྱོགས་དང་མི་མཐུན་ཕྱོགས་གསུམ་པོ་དེ། དེ་ནི་ཚུལ་གསུམ་གྱི་ལྟོས་གཞི་ཡིན་པས་ཁྱབ་པ་རེད། ག་རེ་རེད་ཟེར་ན། རྟགས་ཡོད་ཚད་ཐམས་ཅད་གྲུབ་མ་གྲུབ་སྐྱོན་ཡོན་ཏན་བརྩི་བའི་གཞི་རེད་ཟེར་བ་རེད། ད་དེ་རེད། ད་འདི་ལ་དངོས་སུ་ཇི་སྙེད་རྟགས་སུ་བཀོད་གྱུར་པ་དེ་སྙེད་ཕྱོགས་གསུམ་ལ་ལྟོས་པ། དངོས་སུ་གང་རུང་མ་ལྟོས་གཞི་ཉིད་དུ་འདོད་པ་ཡིན། རྩ་བ་བཤད། ཕྱོགས་གསུམ་པོ་དེ་སྤྱིར་རྟགས་སུ་བཀོད་ཚུལ་གྱི་སྐྱོན་བརྩི་བའི་གཞི་ཡིན་པའི་ཕྱིར་ཟེར་ན། མཐུན་ཕྱོགས་མི་མཐུན་ཕྱོགས། ཕྱོགས་མཐུན་ཕྱོགས་མི་མཐུན་ཕྱོགས་གསུམ་པོ་དེ་རྟགས་བཀོད་ཚད་ཐམས་ཅད་གྲུབ་མ་གྲུབ་ཐག་གཅོད་པའི་གཞི་རེད་ཟེར་བ་རེད། འདི་རེད། སྐྱོན་གསུམ་པོ་དེ་སྤྱིར་རྟགས་སུ་བཀོད་ཚུལ་གྱི་སྐྱོན་བརྩི་བའི་གཞི་ཡིན་པའི་ཕྱིར་ཟེར་དུས། ཨ་ནི་ལྟོས་ས་ཕྱོགས་གསུམ་པོ་དེ། ལྟོས་མཁན་ཚུལ་གསུམ་པོ་དེ་གྲུབ་མ་གྲུབ་ཐག་གཅོད་པའི་གཞི་རེད་ཟེར་བ་རེད། གཞི་རེད། རྒྱུ་མཚན་དེའི་ཐོག་ནས་ཨ་ནི་ལྟོས་གཞི་ཟེར་ནས་བཞག་པ་རེད་ཟེར། ལྟོས་གཞིར་བཞག་པའི་རྒྱུ་མཚན་འདི་རེད་ཟེར་བ་རེད། ད་དེ་ཡིན་དུས་གོ་ལ་བྱས་ཙང་། རྟགས་གྲུབ་མ་གྲུབ་ཐག་གཅོད་པ་ལ་ལྟོས་ས་གསུམ་དགོས་ཀྱི་རེད་ཟེར། དངོས་སུ་ཡིན་གཅིག་མིན་གཅིག་ཚང་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར། བྱེ་བྲག་ཏུ་རྟགས་ཡང་དག་སྐབས་སུ་ཕྱོགས་དང་མཐུན་ཕྱོགས་གྲུབ་དགོས་ལ། མི་མཐུན་ཕྱོགས་མ་གྲུབ་ཀྱང་སྐྱོན་མེད་དོ་སྟེ། བྱེ་བྲག་ཏུ་རྟགས་ཡང་དག་གི་སྐབས་སུ། དངོས་སུ་མཐུན་ཕྱོགས་དང་དེ་ནས་ཕྱོགས་དང་མཐུན་ཕྱོགས་དངོས་སུ་ཚང་དགོས་ཀྱི་རེད། མི་མཐུན་ཕྱོགས་དངོས་སུ་མ་ཚང་ན་ཡང་སྐྱོན་ཡོད་མ་རེད། གང་ལྟར་ལྟོས་ས་གསུམ་དགོས་ཀྱི་རེད་དེ། དངོས་སུ་ཚང་མ་ཚང་ཁྱད་པར་ཡོད་རེད་ཟེར་བ་རེད། བྱེ་བྲག་རྟགས་ཡང་དག་གི་སྐབས་སུ་ཨ་ནི་ཕྱོགས་དང་མཐུན་ཕྱོགས་དགོས་ལ་སྟེ། ཕྱོགས་དང་མཐུན་ཕྱོགས་དངོས་སུ་ཚང་དགོས་རེད། མི་མཐུན་ཕྱོགས་དངོས་སུ་མ་ཚང་ན་ཡང་སྐྱོན་ཡོད་མ་རེད། ཨ་ནི་ལྟོས་ས་གསུམ་ཡོད་རེད། ཡིན་ནའི་དངོས་སུ་ཚང་མ་ཚང་ན་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། ད་བར་སྐབས་ཚིགས་བཅད་པ། དགག་སྒྲུབ་སེལ་བའི་བྱེད་འདི་ལ་ཟེར་མཚམས་བཅད། འཛིན་རྟོག་གཉིས། གཉིས་སུ་ཕྱེ་ནས་ཕྱོགས་གཉིས་སུ་རྩོད་པའི་ཉེས་པས་མི་འདོད་ཟེར་མཚམས་གཅིག་བྱས། ཚད་མའི་ཡུལ་ལ་མཁས་ཕྱིར་རོ་ཟེར་ན་མཚམས་གཅིག་བྱས། དགག་སྒྲུབ་གསལ་བའི་བྱེད་འདི་ལ་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་ལ་ཟེར་བ་རེད། དགག་སྒྲུབ་གསལ་བའི་བྱེད་འདི་ལ་སྟེ་ཕྱོགས་གླང་དང་ཆོས་གྲགས་རྣམ་གཉིས་ལ་རྣམ་པ་གཉིས་པོ་ལ་ཟེར་བ་རེད། འཛིན་རྟོག་ཕྱེ་ནས་ཕྱོགས་གཉིས་སུ་རྩོད་པའི་ཉེས་པས་མི་ནུས་དེ་སྟེ། ཨ་ནི། རྫས་དང་ལྡོག་པ་གཉིས་སོ་སོར་ཁ་ཕྱེ་ནས། རྫས་དང་ལྡོག་པ་གཉིས་སོ་སོར་ཁ་ཕྱེ་ནས་རྫས་རྫས་རྐྱང་དུ་གྲུབ། ལྡོག་པ་ལྡོག་རྐྱང་དུ་གྲུབ་བྱེད་དགོས་རེད། ཨ་ནི་འཛིན་རྟོག་གཉིས་སུ་ཁ་ཕྱེ་ནས་དེ་ནི་སྐྱ་རྩེ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཞེས་པའི་རྩོད་པ་དང་། ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཞེས་པའི་རྩོད་པའི་སྐྱོན་གྱི་རྩོད་པ་བཏང་ནས་ཁོང་ཚོ་ལ་སྐྱོན་བརྗོད་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་དགག་སྒྲུབ་གསལ་བའི་བྱེད་འདི་ལ་སྟེ་ཕྱོགས་གླང་དང་ཆོས་གྲགས་རྣམ་གཉིས་ལ་ཟེར་བ་རེད། འཛིན་རྟོག་ཕྱེ་ནས་ཕྱོགས་གཉིས་སུ་རྩོད་པའི་ཉེས་པས་མི་ནུས་ཏེ་སྟེ། འཛིན་རྟོག་གཉིས་སོ་སོར་ཕྱེ་བའི་སྒོ་ནས་ད་སྐྱ་རྩེ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཞེས་པའི་རྩོད་པ་བརྒྱབ་ན་ཁོང་ཚོ་ལ་སྐྱོན་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་ཤེས་བྱ་ཙམ་དེ་མཐུན་ཕྱོགས་རེད་དང་མི་མཐུན་ཕྱོགས་རེད་ཞེས་པའི་སྒོ་ནས་རྩོད་པ་བརྒྱབ་ན་དེ་འདྲའི་རྩོད་པ་གིས་ཁོང་ཚོ་ལ་གང་ཡང་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཚད་མའི་ཡུལ་ལ་མཁས་ཕྱིར་རོ་ཟེར། ད་དེ་ནི་ཚད་མའི་ཡུལ་ལ་མཁས། ཕྱོགས་གླང་དང་ཆོས་གྲགས་གཉིས་པོ་དེ་ཚད་མའི་དགག་སྒྲུབ་ཀྱི་ཡུལ་སྒྲུབ་པ་དང་གཞན་སེལ་ལ་མཁས་པ་རེད་ཟེར་བ་རེད། བྱས་ཙང་གནོད་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་ད་ལྟ་བར་དུ་ག་རེ་བཤད་པ། ལྟོས་ས་བཤད་པ་རེད། ད་ལྟོས་ས་དེ་བཤད་པ་རེད། ད་དེ་ནས་མར་མན་ཆད་དེ་ལྟོས་མཁན་རེད། ད་ལྟ་བུ་ལྟོས་ས་ད་ང་ཚོ་དེ་རིགས་གཏེར་དེ་རྩ་བ་རང་འགྲེལ་ལ་ཆ་ཚང་འགྲོ་ཐུབ་ཀྱི་མེད་ན་རིགས་གཏེར་གསལ་བྱེད་ཐོག་ལ་འགྲོ་ནས་ཏན་ཏན་ད་བར་དུ་ཨ་ནི་རིགས་གཏེར་གསལ་བྱེད་ཀྱི་ཆ་ཚང་འདྲ་བོ་དེ་ད་ལྟོས་ས་ཕྱོགས་དེ་ག་འདྲ་ཅིག་རེད་འདུག་ཕྱོགས་ག་འདྲ་རེད། མཐུན་ཕྱོགས་ག་འདྲ་རེད། མི་མཐུན་ཕྱོགས་ག་འདྲ་རེད་ཐག་བཅད་བློ་ལ་ངེས་པ་རེད། དེ་ལྟོས་ས་གསུམ་བཤད་པ་རེད། ད་ཕྱོགས་དེ་ལྟོས་ས་རེད། ག་རེ་ཟེར་ན། ཚུལ་དང་པོ་དེ་གྲུབ་མ་གྲུབ་ཕྱོགས་ལ་ལྟོས་པ་རེད། ཨ་ནི་ད་ནས་ཀྱི་མཐུན་ཕྱོགས་དེ་ལྟོས་ས་རེད། ག་རེ་ཟེར་ན་རྗེས་ཁྱབ་གྲུབ་མ་གྲུབ་ལྟོས་ས་དེ་མཐུན་ཕྱོགས་རེད། ལྡོག་ཁྱབ་དེ་ལྟོས་ས་རེད། ག་རེ་ཟེར་ན་ལྡོག་ཁྱབ་གྲུབ་མ་གྲུབ་ལྟོས་ས་དེ་ཨ་ནི་མི་མཐུན་ཕྱོགས་རེད་ཟེར་བ་རེད། ད་རྟགས་ཀྱིས་བཀོད་ནས་བཟུང་ནས་ཡིན་གཅིག་མིན་གཅིག་ཕྱོགས་གསུམ་ཀར་དངོས་སུ་ཚང་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། གང་ལྟར་ལྟོས་ས་གསུམ་ཡོད་རེད་ཟེར་བ་རེད། ད་གཉིས་པ་དེ་ལ་ལྟོས་པའི་རྟགས་ཀྱི་རབ་དབྱེ་བཤད་པ་ལ་ཟེར་དུས་ད། དེ་ལ་ལྟོས་པའི་ལྟོས་མཁན་རེད། ལྟོས་མཁན་རྟགས་ཀྱི་དབྱེ་བ་བཤད་པ་ལ་རྩ་བའི་ས་བཅད་གསུམ། དེ་ལ་ལྟོས། ད་དེ་ལ་ཟེར་ན་ལྟོས་ས་གསུམ་པོ་དེ་ལ། ལྟོས་པའི་ཟེར་ལྟོས་མཁན་རྟགས་རེད། དེ་རྟགས་རེད་བ། དེ་ནས་རྟགས་དེ་ལ་རྟགས་ལབ་ནས་འགྲིག་གི། རྟགས་དེ་བཤད་དུས་ཚུལ་གསུམ་བཤད་ཡོང་གི་རེད་བ། ད་དེ་རེད། དེ་ལ་ལྟོས་པའི་ཟེར་ན། ཚུལ་གསུམ་དེ་ལྟོས་ཀྱི་ཡོད་ན་རྟགས་ལྟོས་ལྟོས་པ་རེད་དེ་བ་རེད། བྱས་ཙང་དེ་ལ་ཟེར་ན་ད། དེ་ནས་ཚུལ་ཕྱོགས་གསུམ་པོ་དེ་ལ་ལྟོས་པའི་རྟགས་ཀྱི་རབ་དབྱེ། རྟགས་ཀྱི་དབྱེ་བ་བཤད་པ་ལ་རྩ་བའི་ས་བཅད་གསུམ། རྟགས་ཡང་དག་རྟགས་ལྟར་སྣང་། ཡང་དག་ལྟར་སྣང་དེ་དག་གི་ངེས་པ་ཟེར་ན་སྐོར་བཤད་པ་ཟེར་བ་རེད། ཨ་ནི་སྐོར་བཤད་པ་དང་ཨ་ནི་ཡང་ན་ནུས་པ་རེད། དེ་དག་གི་རྟགས་ཡང་དག་ལྟར་སྣང་དེ་དག་གི་ནུས་པ་བཤད་པ། ནུས་པ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། ད་མདོར་ན་རྟགས་ཡང་དག་གི་རྟགས་ཡང་དག་བཤད་པ། ལྟར་སྣང་བཤད་པ། ཡང་དག་ལྟར་སྣང་དེ་དག་གི་ངེས་པ་དེ་ནུས་པ་བཤད་པ་དང་རྩ་བའི་ས་བཅད་གསུམ་ཟེར་བ་རེད། དང་པོ་རྟགས་ཡང་དག་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། རྟགས་ཡང་དག་གི་མཚན་ཉིད། རྟགས་ཡང་དག་གི་མཚན་གཞི་ངོས་བཟུང་བ། ཨ་ནི་རྟགས་ཡང་དག་གི་མཚོན་བྱ། རྟགས་ཡང་དག་གི་རབ་དབྱེ་ཟེར་དབྱེ་བ་རེད། ད་རྟགས་ཡང་དག་གི་དབྱེ་བ་རེད། རྟགས་ཡང་དག་གི་མཚན་ཉིད། རྟགས་ཡང་དག་གི་མཚན་གཞི་ངོས་བཟུང་བ། མཚོན་བྱའི་རབ་དབྱེ་ཟེར་ན་ཨ་ནི་རྟགས་ཡང་དག་གི་དབྱེ་བ་རེད། གསུམ་ཟེར་བ་རེད། ཨ་ནི་དང་པོ་རྟགས་ཡང་དག་གི་མཚན་ཉིད་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། མཚན་ཉིད་ངོས་བཟུང་བ། རྟགས་ཡང་དག་གི་མཚན་ཉིད་ངོས་བཟུང་བ། རྟགས་ཡང་དག་གི་མཚན་ཉིད་དེ་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ། རྟགས་ཡང་དག་གི་མཚན་ཉིད་དེ་མཚན་ཉིད་ལ་ག་འདྲ་འགྲོ་སྟངས་འདྲ་བ། རྟགས་ཡང་དག་གི་མཚན་ཉིད་དེ་རྟགས་ཡང་དག་གི་མཚན་ཉིད་དུ་འགྲོ་བའི་འགྲོ་སྟངས་འདྲ་བ་རེད། བྱས་ཙང་རྟགས་ཡང་དག་གི་མཚན་ཉིད་ངོས་བཟུང་བ། རྟགས་ཡང་དག་གི་མཚན་ཉིད་དེ་རྟགས་ཡང་དག་གི་མཚན་ཉིད་དུ་ཇི་ལྟར་འགྲོ་བའི་ཚུལ་བཤད་པ་དང་རྩ་བའི་ས་བཅད་གཉིས་བྱས་པ་རེད། ད་དང་པོ་མཚན་ཉིད་ངོས་བཟུང་བ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་དང་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་རེད། གཞན་ལུགས་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་དང་པོ་རྩ་བ་ནི་ཟེར་བ་རེད། ཚུལ་གཅིག་གནས་ནས་དྲུག་གི་བར། ཉི་ཚེའི་ཚུལ་ཆེན་འདོད་པ་འཁྲུལ་ཟེར་བ་རེད། ད་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཅིག་ཡོད་ཟེར་མཁན་ཡང་འདུག་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ། ཚུལ་གཉིས་ཡོད་ཟེར་མཁན་ཡང་འདུག་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་བཞི་ཡོད་ཟེར་མཁན་འདུག་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་ལྔ་ཡོད་ཟེར་མཁན་འདུག་རྟགས་ཡང་དག་གི་མཚན་དེ་ནས་ཚུལ་དྲུག་ཡོད་མཁན་ཟེར་མཁན་འདུག་ཟེར་བ་རེད། ད་དེ་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཅིག་ཡོད་ཟེར་མཁན་ནས་འགོ་བཟུང་ནས། དེ་ནས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་དྲུག་གི་བར་ཡོད་ཟེར་མཁན་འདུག་ཟེར། འདི་ཚོ་ཉི་ཚེའི་ཚུལ་ཆེན། ཉི་ཚེའི་ཚུལ་ཆེན་ཟེར་ན་ད། དེ་ནས་ཉི་ཚེའི་ཚུལ་ཆེན་ཟེར་ན། ཉི་ཚེའི་ཚུལ་ཆེན་འདོད་པ་ཟེར་ན། དེ་ནས་ཁ་སོ་རེད། རྟགས་ཡང་དག་གི་ནི་ཉི་ཚེའི་ཚུལ་ཆེན་ཟེར་ན། ཉི་ཚེའི་ཚུལ་ཆེན་ཟེར་དུས་ག་ལ་དེ་རེད་བ། ཁ་སོ་རེད། ཨ་ནི། ཉི་ཚེའི་ཚུལ་ཆེན་འདོད་པ་འཁྲུལ་ཟེར་ན། རྟགས་ཡང་དག་གི་མཚན་ཉིད་མི་རུང་བཞིན་དུ་རྟགས་ཡང་དག་གི་མཚན་ཉིད་དུ་ཨ་ནི་ངོས་བཟུང་བ་རྐྱང་པ་རེད། བྱས་ཙང་ནོར་སོང་བ་རེད་ཟེར་བ་རེད། ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད། གཉིས་རྟགས་ཡང་དག་གི་མཚན་ཉིད། གསུམ་རྟགས་ཡང་དག་གི་མཚན་ཉིད། བཞི་རྟགས་ཡང་དག་གི་མཚན་ཉིད། ལྔ་རྟགས་ཡང་དག་གི་མཚན་ཉིད། དྲུག་རྟགས་ཡང་དག་གི་མཚན་ཉིད་ཟེར་གི་འདི་ཚོ་ཟེར་བ་རེད། ཉི་ཚེའི་ཚུལ་ཆེན་འདོད་པ་འཁྲུལ། རྟགས་ཡང་དག་གི་མཚན་ཉིད་མིན་བཞིན་དུ་རྟགས་ཡང་དག་གི་མཚན་ཉིད་དུ་བཟུང་བ་ཡིན་དུས་ཨ་ནི་འདོད་པ་དེ་ཚོ་མི་འཐད་པ་རེད་ཟེར་བ་རེད། རྩ་བ་ཤེས། ད་འགྲེལ་པ་དང་པོ་རེད། ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད་ཟེར་མཁན་དེ་མུ་སྟེགས་གནོད་སྦྱིན་བྱེད་ཟེར་མཁན་དེ་རེད། མུ་སྟེགས་གནོད་སྦྱིན་བྱེད་ཀྱིས་རྟགས་ཡང་དག་ལ་མཚན་ཉིད་གཅིག་མ་གཏོགས་ཡོད་མ་རེད་ཟེར། གཞན་དུ་མི་འཐད་པའི་ཡན་ལག་གཞན་དུ་མི་འཐད། གཞན་དུ་མི་འཐད། གཞན་དུ་མི་རུང་བ། གཞན་དུ་མི་རུང་བ། གཞན་དུ་མི་རུང་བ་དེ་རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཅིག་མ་གཏོགས་མེད་ཟེར་གྱི་འདུག་ཟེར་བ་རེད། མུ་སྟེགས་གནོད་སྦྱིན་བྱེད་ཀྱིས་ཟེར་ན་གཞན་དུ་མི་འཐད་པའི་ཡན་ལག་ཅེས་བྱ་བ་སྟེ། རྟགས་ཡང་དག་གི་མཚན་ཉིད་དེ་ཚུལ་གཅིག་མ་གཏོགས་ཡོད་མ་རེད། ཚུལ་གཅིག་པོ་དེ་ག་རེ་རེད་ཟེར་ན་གཞན་དུ་མི་འཐད་པ། གཞན་དུ་མི་རུང་བ་དེ། གཞན་དུ་མི་རུང་བ་དེ་ཡིན་ཟེར་བ་རེད། གཞན་མ་ཡིན་པ་དེ། ད་འདི་གཞན་དུ་མི་འཐད་པ་དེ་གཞན་དུ་མི་རུང་བ། ཁོ་མུ་སྟེགས་གནོད་བྱེད་ཀྱིས། མུ་སྟེགས་གནོད་སྦྱིན་བྱེད་ཚུལ་གཅིག་ཡིན་ཟེར་རོ་ཟེར་ན། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཅིག་མ་གཏོགས་ཡོད་མ་རེད་ཟེར། ཚུལ་གཅིག་པོ་དེ་ག་རེ་ཟེར་ན་གཞན་དུ་མི་འཐད་པ་ཟེར་ན། དེ་ནས་ག་སོ་ན་གཞན་དུ་མི་རུང་བ། གཞན་དུ་མི་རུང་བ་དེ་རྟགས་ཡང་དག་གི་མཚན་ཉིད་དེ་མ་གཏོགས་མེད་ཟེར་བ་རེད། འདི་མི་འཐད་ད། ཚུལ་གཅིག་རྟགས་ཡང་དག་གི་མཚན་ཉིད་ཡིན་ཟེར་བ་དེ་མི་འཐད་དེ་ཟེར་བ་རེད། ཡང་ན་གཞན་དུ་མི་འཐད་པ་དེ། གཞན་དུ་མི་འཐད་ཟེར་བ་དེ་རྟགས་ཡང་དག་གི་མཚན་ཉིད་དུ་མི་འཐད་དེ་ཟེར་བ་རེད། དེ་ནས་རིམ་པ་བཞིན་དུ་འགྲེལ་པ་ད་ག་རེ་ཟེར་བ་རེད། གཞན་དུ་མི་འཐད་ཟེར་ན་ག་རེ་ཟེར་བ་རེད་ཟེར་བ་ད། དྲི་བར་ཁྱེད་རང་གཞན་དུ་མི་འཐད་ཟེར་བའི་དོན་དག་ག་རེ། ཤེས་འདོད་ཆོས་ཅན། གཞན་དུ་མི་འཐད་ཟེར་ན་གཞན་དུ་མི་རུང་བ། ཤེས་འདོད་ཆོས་ཅན། རྟགས་དེ་ཤེས་འདོད་ཆོས་ཅན་ལས་གཞན་དུ་མི་རུང་ཟེར་བའི་དོན་དག་རེད་པས་ཟེར་བ་རེད། དེ་གཞན་དུ་མི་འཐད་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་ལས་གཞན་དུ་མི་རུང་ཟེར་བའི་དོན་དག་རེད་པས་ཟེར་བ་རེད། དེ་འདྲ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་ནང་བཞིན་རྟགས་ཐམས་ཅད་ཐུན་མོང་མ་ཡིན་པའི་མ་ངེས་པར་ཆགས། མ་ངེས་པའི་རྟགས་དང་གྱུར་འགྲོ་གི་འདུག་ཟེར་བ་རེད། ཨ་ནི་ཁྱེད་རང་གིས་གཞན་དུ་མི་འཐད་ཟེར་བའི་དོན་དག་ག་རེ། ཨ་ནི་ག་རེ་རེད་ཟེར་བ་རེད། དེས་ན་དྲི་བ་དང་པོ། རྟགས་ཤེས་འདོད་ཆོས་ཅན་ལས་གཞན་དུ་མི་འཐད། རྟགས་ཤེས་འདོད་ཆོས་ཅན་ལས་གཞན་དུ་མི་རུང་ཞེས་པའི་དོན་དག་རེད་པས་ཟེར་བ་རེད། དེ་འདྲ་ཡིན་ན། ཐུན་མོང་མ་ཡིན་པར་གྱུར་ཟེར་ན། རྟགས་ཡིན་ན་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པས། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པ་ཆགས་འགྲོ་འདུག་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་ན། རྟགས་མཉན་བྱ་དེ་ཤེས་འདོད་ཆོས་སྒྲ་མ་གཏོགས་གཞན་སུ་གང་ལ་ཡོད་མ་རེད། རྟགས་མཉན་བྱ་དེ་ཤེས་འདོད་ཆོས་སྒྲ་ལས་གཞན་དུ་མི་འཐད་པ་རེད། དེ་འདྲ་ཡིན་དུས་གཞན་དུ་མི་འཐད་ཟེར་ཏེ། ཨ་ནི་ཤེས་འདོད། རྟགས་དེ་ཤེས་འདོད་ཆོས་ཅན་ལས་གཞན་དུ་མི་འཐད། རྟགས་དེ་ཤེས་འདོད་ཆོས་ཅན་ལས་གཞན་དུ་མི་རུང་བ་ལ་ཟེར་གྱི་ཡོད་ན། ཨ་ནི་ཐུན་མོང་མ་ཡིན་པར་གྱུར་ལ། ཨ་ནི་རྟགས་ཡིན་ན་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པས། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པ་ཆགས་འགྲོ་འདུག་ཟེར་བ་རེད། ཡང་ཁྱེད་རང་གིས་གཞན་དུ་མི་འཐད་ཟེར་བའི་དོན་དག་དེ་སྒྲུབ་ཆོས་ལས་གཞན་དུ་མེད། རྟགས་དེ་བསྒྲུབ་བྱའི་ཆོས་ལས་གཞན་དུ་མི་འཐད། རྟགས་དེ་བསྒྲུབ་བྱའི་ཆོས་ལས་གཞན་དུ་མི་རུང་ཞེས་པའི་དོན་དག་ཡིན་པ་ཡིན་ན་ནི། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཆགས་འགྲོ་འདུག་ཟེར་བ། ག་རེ་ཟེར་ན་རྟགས་མིག་ཤེས་གཟུང་བྱ་དེ། ཨ་ནི། སྒྲ་མི་རྟག་པ་སྒྲུབ་པའི་སྐབས་སུ་མི་རྟག་པ་དང་གཞན་དུ་མི་འཐད། གཞན་དུ་མི་རྟག་པ་དང་གཞན་ཁ་ཁ་མ་རེད། ཨ་ནི་བྱས་ཙང་ཆོས་ལས་གཞན་དུ་མི་འཐད་པ་ཟེར། ད་གཞན་དུ་མི་འཐད་ཞེས་པའི་དོན་དག་དེ། བསྒྲུབ་བྱའི་ཆོས་ལས་རྟགས་དེ་གཞན་དུ་མི་འཐད། བསྒྲུབ་བྱའི་ཆོས་དེ་རྟགས་དེ་གཞན་དུ་མི་རུང་ཞེས་པའི་དོན་དག་ཡིན་ན་ནི། ཨ་ནི་མིག་ཤེས་གཟུང་བྱའི་སྒྲ་མི་རྟག་པར་སྒྲུབ་པ་སྟེ། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་རྟགས་མིག་ཤེས་གཟུང་བྱ་དེ་བསྒྲུབ་ཆོས་མི་རྟག་པ་དང་གཞན་དུ་མི་འཐད་པ་རེད། ག་རེ་ཟེར་ན་མིག་ཤེས་གཟུང་བྱ་ཡིན་ན་མི་རྟག་པ་ཡིན། མིག་ཤེས་གཟུང་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་རེད། ཨ་ནི་མི་རྟག་པ་ལས་ཐ་དད་པའི་མིག་ཤེས་གཟུང་བྱ་ཅིག་ཡོད་མ་རེད། ཨ་ནི་དེ་ཡིན་དུས་པ་ལ་ཨ་ནི་མི་རྟག་པ་ལས་གཞན་དུ་མི་འཐད་པ་ཡིན་དུས་ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ། མིག་ཤེས་གཟུང་བྱ་ཡིན་པའི་ཕྱིར་རྟགས་ཡང་དག་ཆགས་འགྲོ་གི་འདུག་ཟེར་བ་རེད། ཡང་ཚོགས་པ་ལས་གཞན་དུ་མི་འཐད་ན་སྟེ། ཡང་ཁྱེད་རང་གིས་གཞན་དུ་མི་འཐད་ཟེར་བ་དེ་བསྒྲུབ་བྱ་ལས་གཞན་དུ་མི་རུང་ཟེར་ལབ་ཡིན་ན། བསྒྲུབ་བྱ་ལས་གཞན་དུ་མི་རུང་ཟེར་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ནས་ཟེར་དགོས་ན་བསྒྲུབ་བྱ་ལ་ལྟོས་པར་གྱུར་པ། ཨ་ནི་རྟགས་བརྗོད་པའི་སྐབས་སུ་བསྒྲུབ་བྱ་བརྗོད་པ་ཆགས་འགྲོ་གི་འདུག་ཟེར། དེ་ནི་རྟགས་བརྗོད་པ་དང་མཉམ་དུ་བསྒྲུབ་བྱ་བརྗོད་པ་མཉམ་དུ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་ནི་རྟགས་བརྗོད་པ་དང་བསྒྲུབ་བྱ་སྒྲུབ་པ་འགལ་འདུ་རྒྱག་འགྲོ་གི་རེད། ཨ་ནི་ཚོགས་པ་ལས་གཞན་དུ་མི་འཐད་ཟེར་ན། གཞན་དུ་མི་འཐད་ཟེར་ཚོགས་པ་དང་བསྒྲུབ་བྱ་རེད། ཨ་ནི་བསྒྲུབ་བྱ་ལས་གཞན་དུ་མི་འཐད། བསྒྲུབ་བྱ་ལས་གཞན་དུ་མི་རུང་ཟེར་དོན་དག་ཡིན་ན་ནི། རྟགས་དེ་བསྒྲུབ་བྱ་ལས་གཞན་དུ་མི་རུང་ཟེར་ཞེས་པའི་དོན་དག་ཡིན་ན་ནི་བསྒྲུབ་བྱ་ལ་ལྟོས་པར་གྱུར་ལ། ཨ་ནི་རྟགས་ལབ་ཡོང་དུས་གང་ལ་བསྒྲུབ་བྱ་བརྗོད་ཡོང་པ་རེད། དེ་ཡིན་དུས་རྟགས་སྒྲུབ་པ་དང་བསྒྲུབ་བྱ་སྒྲུབ་པ་དུས་མཉམ་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འགྲིག་གི་མི་འདུག་ད་གོ་བྱེད་ལས་གཞན་དུ་མི་འཐད་ན་ཟེར་ན། ད་བསྒྲུབ་བྱ་གོ་བྱེད་ལས་གཞན་དུ། བསྒྲུབ་བྱ་དེ་གོ་བར་བྱེད་ཐུབ་མཁན་ཁོ་ན་ཡིན། བསྒྲུབ་བྱ་གོ་ཐུབ་མཁན་ལས་གཞན་མ་ཡིན་ཞེས་པའི་དོན་དག་ཡིན་ན་ཟེར་བ་རེད། ཨ་ནི་བསྒྲུབ་བྱ་གོ་བྱེད་ཟེར་གོ་ཐུབ་མཁན་རེད་པ། ད་གཞན་དུ་མི་འཐད་ཟེར་བའི་དོན་དག་འདྲ་པོ་དེ། བསྒྲུབ་བྱ་མཐའ་གཅིག་ཏུ་གོ་ཐུབ་མཁན་ལས་གཞན་མ་ཡིན་ཞེས་པའི་དོན་དག་ཡིན་ན་ནི། ད་ཚུལ་གསུམ་ཉིད་ལས་མི་འདའ། དེ་ཚུལ་གསུམ་རང་རེད། འདི་ཚུལ་གསུམ་བསྒྲུབ་བྱ་མཐའ་གཅིག་ཏུ་གོ་ཐུབ་མཁན་དེ་ཚུལ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདི་ཚུལ་གསུམ་པ་དེ་རང་རེད་འདུག་ཟེར། དེ་ནི་ང་ཚོ་དང་འདོད་པ་མཐུན་ཤག་ཟེར་བ་རེད། འོ་དེ་འདྲ་ཅིག་བཀག་པ་རེད། ད་ཁོ་གིས་གཞན་དུ་མི་འཐད་ཟེར་ལབ་ར། གཞན་དུ་མི་འཐད། རྟགས་ཡང་དག་གི་མཚན་ཉིད་ལ། མཚན་ཉིད་གཅིག་མ་གཏོགས་ཡོད་མ་རེད་ཟེར། གཞན་དུ་མི་འཐད་ཟེར། ད་གཞན་དུ་མི་འཐད། གཞན་དུ་མི་འཐད་ཟེར་གཞན་དུ་མི་རུང་། གཞན་དུ་མི་རུང་བ་དེ་ཡིན་ཟེར་བ། ད་གཞན་དུ་མི་རུང་བ་དེ་ག་རེ། ཆོས་ཅན་ལས་གཞན་དུ་མི་རུང་ན། ཨ་ནི་རྟགས་ཐམས་ཅད་ཐུན་མོང་མ་ཡིན་པས་མ་ངེས་པར་འགྱུར། བསྒྲུབ་ཆོས་ལས་གཞན་དུ་མི་རུང་ན། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་གཟུང་བྱར་དེ་ནི་རྟགས་ཡང་དག་ཏུ་འགྱུར། ཨ་ནི་བསྒྲུབ་བྱ་ལས་གཞན་དུ་མི་རུང་ན། དེ་ནི་རྟགས་བརྗོད་དུས་བསྒྲུབ་བྱ་བརྗོད་འགྲོ་གི་རེད། དེ་ནི་རྟགས་སྒྲུབ་དུས་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་བསྒྲུབ་བྱ་གོ་ཐུབ་མཁན་ལས་གཞན་མ་ཡིན་ཟེར་བའི་དོན་དག་ཡིན་ན། དེ་ནི་ཚུལ་གསུམ་རང་རེད་ཟེར་བ་རེད། དེ་ང་ཚོ་འདོད་པ་མཐུན་འདུག་དེ་ཡིན་དུས་ག་ལ་ཁྱེད་རང་གི་རྟགས་ཀྱི་མཚན་ཉིད་དེ་ཚུལ་གཅིག་རེད་མི་འདུག་ཚུལ་གསུམ་རང་རེད་ཤག་ཟེར་བ་རེད། ཨ་ནི་དེ་འདྲ་ཅིག་བཀག་པ་རེད། ཡང་ཁ་ཅིག་ད་འདི་རྒྱ་དམར་བ་རེད། སྟོད་ལུང་རྒྱ་དམར་བས་གསུངས་པ་རེད། རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་ཕྱོགས་ཆོས་དང་རྗེས་འགྲོ་ཡིན་དགོས་རེད། ཡང་ན་ཕྱོགས་ཆོས་དང་ལྡོག་ཁྱབ་ཡིན་དགོས་རེད། བྱས་ཙང་དེ་ཡིན་དུས་ག་ན་ཁོང་གིས་གསུངས་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་ཕྱོགས་ཆོས་དང་རྗེས་འགྲོ། ཡང་ན་ཕྱོགས་ཆོས་དང་ལྡོག་པ་གང་ཡང་རུང་བའི་ཚུལ། ཕྱོགས་ཆོས་དང་ལྡོག་པ་གང་ཡང་རུང་བ་ཅིག་དགོས་ཀྱི་རེད། བྱས་ཙང་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཉིས་མ་གཏོགས་ཡོད་མ་རེད་ཞེས་པའི་ཁས་ལེན་བྱས་པ་རེད། དེ་མི་རིགས་ཟེར། ད་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གཉིས་མ་གཏོགས་མེད་ཟེར་བའི་འདོད་པ་དེ་མི་རིགས་ཟེར་བ་རེད། ག་རེ་ཟེར་ན། རྗེས་འགྲོ་ཁྱད་པར་ཅན་གྱི་དུ་ལྡོག་པ་བསྡུས་པའི་ཚུལ་གསུམ་ཉིད་ཡིན་ལ་ཟེར་ན། ཁྱེད་རང་གི་ཁ་ནས་ཕྱོགས་ཆོས་དང་རྗེས་འགྲོ། ཡང་ན་ཕྱོགས་ཆོས་དང་ལྡོག་པ་རྟགས་ཡང་དག་གི་མཚན་ཉིད་ཡིན་ལབ་ཀྱི་འདུག་སྟེ། རྗེས་འགྲོ་ལབ་ཡོང་དུས་ག་ལ། དེ་ནི་ཚུལ་གསུམ་ཚང་ཚར་བ་རེད་ཟེར་བ་རེད། ག་རེ་ཟེར་ན་རྗེས་འགྲོ་ཁྱད་པར་ཅན་གྱི་ནང་དུ་ཨ་ནི་ལྡོག་པ་ལྡོག་ཁྱབ་ལྡོག་པའི་ཁྱབ་པ་བསྡུས་ཏེ་ཡོད་རེད། བྱས་ཙང་ཚུལ་གསུམ་ཉིད་ལ་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་ཆགས་སོང་བ་རེད་ཟེར་བ་རེད། ཨ་ནི་རྗེས་འགྲོ་ཁྱད་པར་ཅན་ཟེར་དེ་འོག་ལ་ཡོང་གི་རེད། ད་ཁོ་གི་ཨ་ནི་རྟགས་ཡང་དག་གི་མཚན་ཉིད་ལ་ཡང་ན་ཕྱོགས་ཆོས་དང་རྗེས་ཁྱབ་ཁོ་ན་མ་གཏོགས་འགྲོ་ས་མེད་ཟེར་བ་རེད། རྗེས་ཁྱབ་མ་གཏོགས་འགྲོ་ས་མེད་ཟེར་དུས་རྗེས་ཁྱབ་ནང་ལ་ལྡོག་ཁྱབ་མེད་བསམ་གྱི་ཡོད་རེད་ཁོ་གིས། དེ་འདྲ་མ་རེད་ཟེར་བ་རེད། ག་རེ་ཟེར་ན། རྗེས་ཁྱབ་ནང་ལ་ལྡོག་ཁྱབ་ཡོད་པ་དེ་འདྲ་ཡོད་རེད། རྗེས་ཁྱབ་ནང་ལ་ལྡོག་ཁྱབ་བསྡུས་སོང་ན་ཨ་ནི་ཚུལ་གསུམ་རྟགས་ཡང་དག་གི་མཚན་ཉིད་ཆགས་འགྲོ་གི་རེད་ཟེར་བ་རེད། ཡིན་ལ། ཨ་ནི་དེ་རེད། ད་ཁྱེད་རང་གིས་དེ་རེད་ག་སོ་རེད། ཚུལ་གསུམ་ཀར་རྟགས་ཡང་དག་གི་མཚན་ཉིད་ལ་མ་བཞག་པ་ཡིན་ན། དེ་ནས་ད་དེ་ནས་མཐུན་ཕྱོགས་ལ་མཐོང་ཙམ། མཐོང་ཙམ། དེ་ནས་མཐུན་ཕྱོགས། རྗེས་འགྲོའི་མཚན་ཉིད་མི་མཐུན་ཕྱོགས་ལ་མ་མཚུངས་ཙམ་དེ་ལྡོག་པའི་མཚན་ཉིད་ཆགས་འགྲོ་གི་རེད། འདི་ཆགས་པར་ཁས་བླངས་ན་དེ་ནས་མཐུན་ཕྱོགས་ལ་མཐོང་ཙམ་དེ་རྗེས་འགྲོ་ཡིན་པའི་ཁྱབ་པ་ཡོད་མ་རེད། མི་མཐུན་ཕྱོགས་མ་མཚུངས་ཙམ་དེ་ལྡོག་པ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ངེས་པར་དུ་རྟགས་ཡང་དག་གི་མཚན་ཉིད་ལ་ཚུལ་གསུམ་ཚང་དགོས་རེད་ཟེར་བ་རེད། ལགས་སོ།